ཨོ་ཡ་ཆ། ཨོ་ཡ། ད་དེ་འདྲའི་ཅིག་ཅིག་ད་དེ་ནི་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཡིན་ད། 那接下来我们一起受持菩萨戒。 ད་ས་དང་གི་སྐྱབས་འགྲོ་སྒོམ་པའི་གནས་སྐབས་སུ་མདུན་གྱི་ནམ་མཁའ་ལ་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་རྣམས་དང་། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཨ་ནི་མདུན་གྱི་ལ་ཡ་སོ་སོ་གི་གསལ་བཏབ་པ་དེ་དག་ཐམས་ཅད་ཡོད་བསམ་པ། ཨ་ནི་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། ཨ་ནི་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ། ད་བྱང་ཆུབ་སེམས་ཟེར་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དགོངས་པ་ཟེར་ནས་ཉམས་ལེན་ཟེར་ནས་བྱ་བ་ཟེར་ནས་དེ་རེད། འོ་ད་དེ་སྒྲུབ་པ་ཨ་ནི་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དགོངས་པ་སྒྲུབ་པ་གོ་ཆོད་ཀྱི་ཡོད་རེད། འོ་ད་དེ་ཡིན་དུས་དེ་འདྲའི་གི་སོ་སོ་གི་ཨ་ནི་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་བསྐྱེད་ཅིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པའི་གདུང་ཤུགས་དྲག་པོ་དང་བཅས་ཏེ་འོ་ད་རྗེས་ཟློས་གནང་རོགས་གནང་། 那我们在受菩萨戒之前呢，那就是将我们之前观想皈依境的时候，那观想前方的善知识，和我们具法缘的上师以及一切的诸佛菩萨呢，那他们都在前方。那在他们的跟前呢，就是祈请他们能够爱愍我、忆念我。那我在他们的跟前来受持菩萨戒。那如同过去往昔诸如来呢，生起菩提心，然后最后修学菩萨行。那今天呢，我为了利益一切有情的缘故呢，那我在你们的面前呢，也是要发起菩提心，然后如是修学菩萨行。而且呢，菩提心呢，就是一切诸佛菩萨的密意所行，以及他们所的修持。所以，如果我能够修持菩提心的话呢，就是承办诸佛菩萨的密意。而且我这么做呢，是为了一切的有情。那所以呢，我要如同诸佛一般呢，发起菩提心，然后如同你们一般来修学这个菩萨行。那以这样子的意乐呢，一起来跟随着念诵。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 བདག་ཀྱང་འགྲོ་ལ་ཕན་དོན་དུ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ཨོ་ཡ་ཡ། ད་དེ་ནས་ང་རང་ཚོ། ཨོ་ཡ། ད་དེ་ནས་ང་རང་ཚོ། ཨ་ནི། ཨོ་ཡ། ལན་གསུམ་པའི་གི་ཚིག་རྐང་ཐ་མ་རྫོགས་པ་དང་། ཨོ་ད་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པའི་གདུང་ཤུགས་དྲག་པོ་དང་། ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་སྔར་མ་ཐོབ་པ་ཐོབ་པ་དང་ཐོབ་པ་ཁོ་ན་གོང་དུ་འཕེལ་སོང་བསམ་པ། ཨོ་ད་དེ་འདྲའི་ཅིག་དང་རྗེས་ཟློས་གནང་རོགས་གནང་། 那第三遍呢，就是我们至诚恳切的呢发愿，就是如同过去诸如来的发起菩提心，修学菩萨行。那今天呢，我要和你们一样发起菩提心，修学菩萨行。那念到最后一句话，一如次第能修学的时候，观想我们的心续当中，菩萨戒呢，未生起者令生起，已生起者呢，不断的增长。那最主要呢，就是生起这个获得戒体的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 一如次第能修学。 ད་དེ་ནས་ཚིག་རྐང་དེའི་རྗེས་མ་ཐག་ཏུ། འོ་དེ་ལྟ་བུའི་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་དེ་ཧ་ཅང་གི་སྐལ་བ་བཟང་པོ་ཡིན། དུས་ཀྱི་ཆར་པ་ཡིན་ན་བསྐལ་པ་ནས་བསྐལ་པ་བར་དུ་བྱང་ཆུབ་ཀྱི་སེམས་ཀྱི་དགེ་བའི་བག་ཆགས་འོ་བཞག་ཡ་དང་བཞག་པ་བྱུང་ཡོད་རེད། ཨ་ནི་སྐྱེ་བའི་གི་དབང་དུ་བྱས་པ་ཡིན་ན་ཚེ་རབས་ནས་ཚེ་རབས་ཀྱི་བར་དུ་བྱང་ཆུབ་སེམས་ཀྱི་དགེ་བའི་བག་ཆགས་བཟང་པོ་ཅིག་དེ་འདྲའི་ད་རིང་བཞག་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་བྱུང་སོང་། ད་ད་རིང་གི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་གོ་ཆོད་སོང་། ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་འམ་འོ་ད་དེ་འདྲའི་གི་བྱེད་རྒྱུ་བྱུང་བ་དེ་སྐལ་བ་གོ་ཆོད་སོང་བསམ་པ། ད་ད་ལྟ་ད་རིང་ང་རང་ཚོ་སངས་རྒྱས་ཀྱི་སྲས་ཟེར་ནས་ཆགས་པ་རེད། འོ་ད་སངས་རྒྱས་ཀྱི་སྲས་ཟེར་ནས་ཆགས་པ་དེ་གིས་འོ་ད་དེ་ལྟ་བུའི་གི་ཨ་ནི་དཔེ་འདས་མ་ཐག་ཏུ་ང་རང་ཚོ་འཆི་བའི་བར་ཆད་བྱུང་བ་ཡིན་ན། ཨ་ནི་འོ་ད་ཨ་ནི་འོ་ལགས་སོ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཅིག་མི་དལ་འབྱོར་གྱི་མི་ལུས་བཟང་པོ་ཐོབ་པ་ལ་སོགས་པ་འོ་ད་དགེ་བའི་གི་འབྲས་བུ་བསམ་གྱིས་མི་ཁྱབ་པ་སྨིན་པ་ལ་ཐེ་ཚོམ་མེད་རེད། འོ་ད་དེ་འདྲའི་གི་ཨ་ནི་དཔེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དགོངས་པ་དེ་ད་རིང་ངས་ཀྱི་ཁྱུག་ཙམ་ཅིག་ད་སྒྲུབ་ཡག་གི་གོ་སྐབས་བྱུང་སོང་བསམ་པའི་དགའ་བ་དང་སྤྲོ་བ་སྐྱེ་ཡ་བྱེད། ད་དེ་ལྟ་བུའི་སངས་རྒྱས་ཀྱི་སྲས་རེག་གི་ཡོད་པ་ཡིན་ན་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བ་ཅིག་ད་ངས་བྱེད་ཀྱི་ཡིན། དེ་ཡང་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་དང་། ངག་གི་སྒོ་ནས་གཞན་གྱི་སྐྱོན་བརྗོད་པ་དང་། ཡིད་ཀྱི་སྒོ་ནས་སྐྱོན་རྟོག་གི་བློ་སྐྱེ་བ་ལ་སོགས་པ། མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པ་བྱེད་ཀྱི་ཡིན་བསམ་པ། འོ་ད་དེ་འདྲའི་གི་འོ་ཡང་དེ་ཡིན་ཕྱིན་ཆད་ལ་གང་མི་དགེ་བ་བྱས་པ་ཐམས་ཅད་འགྱོད་ཅིང་བཤགས་པ་དང་། ད་དེ་ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས་དང་ལྡན་པའི་སྒོ་ནས་ཨ་ནི་ད་བྱེད་འདོད་གནང་རོགས་གནང་། 那接下来的这个偈颂呢，我们就思维到，人生难得，佛法难闻。那今天呢，我有幸能够听闻大乘的佛法。那所以呢，而且不仅听闻大乘佛法，又能够修学菩提心。所以以时间来说的话呢，因为修学菩提心的缘故，在我的心续当中种下了每一劫呢，都能够使菩提心呢不断增长的这个习气。那以生生世世来说呢，那我生生世世呢也种下了这样子的习气。而且呢，不仅仅是种下这样子的习气，那我心续当中，因为受持了菩萨戒、修学菩提心的缘故呢，所以我也在行持大乘的这一些修持。那从这边来思维呢，就会发现说，那其实我是非常幸运的。那因为我受了菩萨戒，然后呢，修学菩提心的缘故，所以今天呢，我成为了佛子。那既然能够修学菩提心、受持菩萨戒呢，那好好行持的话呢，来生呢是一定能获得善果。那这个点呢是没有任何的怀疑的。那由此呢而生起欢喜以及猛利的心。那因为成为佛子的缘故呢，所以我的所行的一切呢，都要不违背这个菩萨的这些随顺。所以呢，尽我的身呢，不去伤害任何一个有情；尽我的语呢，不去讲述他人的过失；尽我的意呢，不去观察别人的这些过错。那总之呢，就是尽我身语的能力呢，不去伤害任何一个有情，然后尽我身语的能力呢，去利益一切的有情。那过去呢，假使有犯错的话呢，那我至诚的忏悔，而且呢，生起一个之后不再造作的防护心。那以这样的意乐呢，一起跟随着念诵。 ཨོ་ཡ། དེང་འདིར་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 སངས་རྒྱས་རིགས་སུ་སྐྱེ། 今我生于如来家。 ཡི་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今 རིགས་དང་མཐུན་པས་ལེགས་བརྩམས་ཏེ། 殷勤负荷此家业。 སྐྱོན་མེད་བཙུན་པའི་རིགས་ལྡན་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 གུ་ཡི་ཧྲེང་ཧྲི་གུ་ཡི་ཧྥོ་གུ་ཡི་ཧྥ་གུ་ཡི་སན། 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 诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。 ཨོ་ཡ་ཤོ། ད་ང་ཚོ་ཁ་མཚམས་ག་པར་སླེབས་ཡོད་རེད་ཟེར་ན། རྩ་བདག་གཉིས་པ་གྲུབ་སྟེ། ཡང་ལགས་སོ། ད་ཁྱེད་རང་ཚོ་སྡོམ་པ་བཏོན་བདེ་པོ་ཡོད་ན། ཨོ་ཅེ། ད་རྩ་བདག་གཉིས་པ་གྲུབ་སྟེ་ཟེར་ཡ་དེ། རྩ་བདག་གཉིས་པ་གྲུབ་སྟེ་ཟེར་ཡ་དེ་རེད་བ། ཨོ་ད་ཕལ་ཆེར་དེ་ཡིན་ས་ཡོད། ཡང་མཐོང་སྤང་ཨ་ནི། ཡང་ཉོན་སྒྲིབ། ཨོ་ཡ། མཐོང་སྤང་ཉོན་སྒྲིབ་ཀྱི་རྣམ་112་དེ་འགྲོ་ཚར་བ་བྱས། ད་མཐོང་སྤང་ཤེས་སྒྲིབ། ཨོ་ཡ། ཡ་དེ་ནི་མཐོང་སྤང་ཤེས་སྒྲིབ་ཏུ་གྱུར་པའི་ཤེས་སྒྲིབ་108། འོ་ད་འདི་བཤད་པའི་སྐབས་རེད་ད། 那今天呢，我们从地道建立的第35页的这个中间，就是成立第二大乘见道所断遍计所执障108种这边呢开始做解释。那上一堂课呢，我们就是讲完了见道所断的这个烦恼障，所以今天呢，从大乘见道所断的这个所知障呢开始做解释。那大家如果方便的话呢，可以把视讯镜头打开。 ཨོ་ཡ། ད་རྩ་བདག་གཉིས་པ་གྲུབ་སྟེ། ད་རྩ་བདག་གཉིས་པ་གྲུབ་སྟེ་ཟེར་དུས་རྩ་བའི་རྟགས་གཉིས་པ་དེ་ལ་ཡང་ཨ་ནི་མཐོང་སྤང་ཤེས་སྒྲིབ་ཀྱི་རྣམ་གཞག་དེ་བཤད་ཀྱི་ཡིན། ད་ཐེག་ཆེན་གྱི་མཐོང་སྤང་དུ་གྱུར་པའི་ཤེས་སྒྲིབ་108་ཡོད་དེ། དེར་གྱུར་པའི་ཟེར་དུས་ཐེག་ཆེན་གྱི་མཐོང་སྤང་དུ་གྱུར་པའི་ཨ་ནི་ཤེས་སྒྲིབ་ག་ཚོད་ཡོད་རེད་ཟེར་ན། ད་མཐོང་སྤང་ཤེས་སྒྲིབ་108་དེ་ཕར་བགོ་བཤའ་བརྒྱབ་པ་ཡིན་ན་ཁམས་གསུམ་ལ་བགོ་བཤའ་རྒྱག་པ་རེད། ཁམས་གསུམ་ལ་བགོ་བཤའ་རྒྱག་ཡ་དེ་ཁམས་གསུམ་ག་རེ་རེད་ཟེར་ན། སྤྱིར་བཏང་ནས་ཁམས་གསུམ་ཟེར་དུས་འདོད་པ་གཟུགས་གཟུགས་མེད་གསུམ་ལ་ཨ་ནི་བགོ་བཤའ་རྒྱག་དགོས་རེད། ད་འདོད་པ་གཟུགས་གཟུགས་མེད་གསུམ་ལ་བགོ་བཤའ་རྒྱག་དུས་ག་འདྲས་སེ་རྒྱག་དགོས་རེད་ཟེར་ན། 108་དེ་བགོ་བཤའ་བརྒྱབ་ཡོང་དུས་འདོད་པའི་སས་བསྡུས་ཀྱི་ཨ་ནི་མཐོང་སྤང་། ཨ་ནི་ཤེས་སྒྲིབ་ 36། ཨ་ནི་གཟུགས་ལ་36། ཨ་ནི་གཟུགས་མེད་ལ་36། ད་36་གསུམ་གྱིས་ཨ་ནི་108། འོ་ད་འདུག་སེ་བཞག་དགོས་རེད། འོ་ད་འདི་གསུང་གི་ཡོད་རེད། 这边呢，就讲到说，大乘见道所断的108种所知障呢，那是有的，因为有成为彼的这个欲界地所摄36种，然后色界地、无色界地各自所摄36种的缘故。也就是说呢，我们在讲到见道所断的这个所知障的时候呢，它分为108种。那这108种呢，就是由三界呢去平分。那也就是呢，我们讲三界就是欲界、色界和无色界嘛。所以欲界地所摄的见道所断的所知障呢，36种；色界地所摄的见道所断的所知障呢，那36种，还有无色界呢所摄的这个见道所断的所知障呢，36种，所以加起来呢就是108种。 ད་མཐོང་སྤང་ཤེས་སྒྲིབ་108་དེ། འདོད་པའི་སས་བསྡུས་ཀྱི་མཐོང་སྤང་ཤེས་སྒྲིབ་33། ད་36 36 36 36་3། འོ་ད་འདི་ག་འདྲས་སེ་བཞག་དགོས་ཀྱི་རེད་ཟེར་ན། འདོད་པའི་སས་བསྡུས་ཀྱི་མཐོང་སྤང་ཤེས་སྒྲིབ། ད་ཤེས་སྒྲིབ་ཟེར་དུས་མཐོང་སྤང་ཤེས་སྒྲིབ་ཀུན་བཏགས། ད་36་ག་འདྲས་སེ་བཞག་དགོས་ཀྱི་རེད་ཟེར་ན། ད་འདོད་པའི་སས་བསྡུས་ལ་བཞག་སྟངས་འདི་བཤད་སོང་ན་ད་འདི་ནང་བཞིན་སྦྱར་རྒྱུ་རེད། འདོད་པའི་སས་བསྡུས་ཀྱི་མཐོང་སྤང་ལྡོག་པ་གཟུང་རྟོག་དང་པོ་གྲུབ་སྟེ་ཟེར་དུས། འདོད་པའི་སས་བསྡུས་ཀྱི་མཐོང་སྤང་ཤེས་སྒྲིབ་36་དེ་ག་འདྲས་བཞག་དགོས་རེད་ཟེར་ན། དགུ་བཞི་གི་36། ད་དགུ་བཞི་གི་36་ག་འདྲས་བཞག་དགོས་རེད་ཟེར་ན། མཐོང་སྤང་ཤེས་སྒྲིབ་ལྡོག་པ་གཟུང་རྟོག་དགུ། ཨ་ནི་འཇུག་པ་གཟུང་རྟོག་དགུ། ཨ་ནི་རྫས་འཛིན་རྟོག་པ་དགུ། ཨ་ནི་བཏགས་འཛིན་རྟོག་པ་དགུ། འོ་ད་དགུ་བཞི་36། འོ་ད་འདུག་སེ་བཞག་དགོས་རེད། མཐོང་སྤང་ཤེས་སྒྲིབ་ཏུ་གྱུར་པའི་ཨ་ནི་ལྡོག་པ་གཟུང་རྟོག་དགུ། ཨ་ནི་འཇུག་པ་གཟུང་རྟོག་དགུ། ཨ་ནི་རྫས་འཛིན་རྟོག་པ་དགུ། ཨ་ནི་བཏགས་འཛིན་རྟོག་པ་དགུ། འོ་ད་འདུག་སེ་བཞག་དགོས་རེད་གསུང་གི་ཡོད་རེད། 接下来呢，就讲到说，那见道所断的这个所知障呢，因为我们知道说见道所断的这个所知障呢，它已经是遍计的这个所知障嘛，所以第一个呢，就讲到说，那欲界所摄的见道所断的这个所知障呢，36种呢，它是如何来做安立的呢？那就讲到说呢，第一项就是欲界地所摄见道所断遍计所知障36种呢是成立的，因为呢有欲界地所摄的见道所断的所知障呢，它又可以分为就是36种。那这36种呢，就是九种转趣品的所取分别，九种退还品的所取分别，九种实有品的能取分别，九种假有的能取分别，所以算起来呢，就是36种。那对于欲界所摄的这个见道所断的所知障的了解之后呢，那善恶界呢，它也是以此类推。 ད་དཔེར་ན། ད་ལྟ་འདོད་པའི་སས་བསྡུས། འདོད་པའི་སས་བསྡུས་ཀྱི་མཐོང་སྤང་། འོ་ད་ཡི་གེ་སྒང་ལ་ཡང་འདོད་པའི་སས་བསྡུས་ཁམས་གསུམ་གྱི་མཐོང་སྤང་ཉོན་སྒྲིབ་བཞག་ཡོད་རེད། ཁམས་གསུམ་གྱི་མཐོང་སྤང་ད་ད་ལྟ་སྐབས་དེ་ཨ་ནི་མཐོང་སྤང་ཉོན་སྒྲིབ་བཞག་སོང་ཨ། ཨ་ནི་ད་ལྟ་སྐབས་སུ་བབ་པ་ཁམས་གསུམ་གྱི་སས་བསྡུས་ཀྱི། ཁམས་གསུམ་སོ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 ་སས་བསྡུས་ཀྱི་ཨ་ནི་མཐོང་སྤང་ཤེས་སྒྲིབ་བཞག་སོང་ཨ། ཁམས་གསུམ་སོ་སོ་གི་སས་བསྡུས་མ་བསྡུས་ཟེར་ཡ་དེ་ཡང་གནད་འགག་གཅིག་རེད། དེ་གནད་འགག་ག་རེ་རེད་ཟེར་ལབ་པ་ཡིན་ན། དཔེར་ན་འདོད་པའི་སས་བསྡུས་ཟེར་དུས། འདོད་པའི་སས་བསྡུས་ཟེར་དུས་འདོད་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་ཡང་ཡོན་ཏན་ག་འདྲས་ཅིག་ཡིན་ན་ཡང་འདི་འདོད་པའི་སས་བསྡུས་ཟེར་ལབ་ཀྱི་ཡོད་མ་རེད། དཔེར་ན་གཟུགས་ཁམས་ཀྱི་གང་ཟག་གི་རྒྱུད་ཀྱི་ཨ་ནི་ཡོན་ཏན་ག་འདྲས་ཅིག་ཡིན་ན་གཟུགས་ཀྱི་སས་བསྡུས། འོ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ཟག་དཔེར་ན་ང་འདོད་པ་བ་ཡིན་ན། ང་འདོད་པ་བ་ཡིན་ན་ངའི་རྒྱུད་ཀྱི་ཡོན་ཏན་ག་འདྲས་ཅིག་ཡིན་པ་ཡིན་ན་འདི་ཚང་མ་འདོད་པའི་སས་བསྡུས་ཡིན། འདོད་པའི་གི་ཁམས་ན་ཡོད་པ་གང་ག་འདོད་པའི་སས་བསྡུས་ཡིན། འོ་འདི་སྐད་ཆ་མ་རེད། སས་བསྡུས་ཟེར་ཡ་དེ། འདོད་པའི་སས་བསྡུས་ཟེར་ཡ་དེ། ཡ་ཆོས་དེ་དང་དེ་ལ་དམིགས་ནས་འདོད་པའི་གི་སྲེད་པ། འདོད་པའི་གི་ཉོན་མོངས། འདོད་པའི་གི་འདོད་ཆགས་འཕེལ་རུང་གི་ཆོས་གཅིག་ལ་ཨ་ནི་འདོད་པའི་སས་བསྡུས་ལབ་ཀྱི་ཡོད་རེད། དཔེར་ན་ཆོས་དེ་དང་དེ་ལ་དམིགས་ནས་གཟུགས་ཀྱི་སྲེད་པ་འཕེལ་རུང་གི་ཆོས་གཅིག་ལ་ཨ་ནི་གཟུགས་ཀྱི་སས་བསྡུས་ཟེར་གྱི་ཡོད་རེད། ཆོས་དེ་དང་དེ་ལ་དམིགས་ནས་གཟུགས་མེད་ཀྱི་སྲེད་པ་འཕེལ་རུང་གི་ཆོས། གཟུགས་མེད་ཀྱི་སྲེད་པ་འཕེལ་རུང་བ་ཟེར་གྱི་ཡོད་རེད། འཕེལ་རུང་གི་ཆོས་དེ་ལ་ཨ་ནི་གཟུགས་མེད་ཀྱི་སས་བསྡུས། བྱས་ཙང་དེ་ཡིན་དུས་འདོད་པའི་སས་བསྡུས་གཟུགས་ཀྱི་སས་བསྡུས་ཟེར་ཡ་དེ། ཆོས་དེ་དང་དེ་ལ་དམིགས་ནས་ཁམས་དེ་དང་དེ་དང་དེ་གི་ཨ་ནི་སྲེད་པ་འཕེལ་རུང་བ་ཡིན་ན་ཁམས་དེ་དང་དེ་ཡི་སས་བསྡུས་ལབ་ཀྱི་ཡོད་རེད། སྲེད་པ་ཟེར་ན་འདོད་ཆགས་ལ་དེ་རེད་ད། ཨོ་ལགས་རེད་ལགས་རེད། ཨོ་འདོད་ཆགས་འམ་ཉོན་མོངས། ཨོ་ད་འདོད་ཆགས་ལ་ལབ་དགོས་རེད། ཁ་ཐུག་ཚིག་ཟིན་ལ་ང་ཚོ་འདོད་ཆགས་ལབ་དགོས་རེད། 那所以从这边呢，我们就了解到说，哦，就是在欲界地呢所摄的这个见道所断的这个所知障呢，它有36种。那这边呢，我们先了解到什么叫做欲界地所摄，就是这边讲到说，就是欲界地所摄、色界地所摄，还有无色界地所摄。那什么叫做三界的地所摄呢？那所谓的三界的地呢，它是如何摄持的呢？并不是说哦，欲界补特伽罗心续当中的这个功德呢，就叫做欲界所摄，或者说呢，色界的补特伽罗它心续当中的这些功德呢，就叫做色界所摄，并不是这样去区分的。就是我们在讲到说为什么地所摄的时候呢，就讲说任何一法呢，就是缘着这一法之后呢，然后能够让这一地，就比如说哦，以现在欲界来说，就是它缘了这一法之后，缘了这一法之后呢，能够让欲界的烦恼呢，堪能够增长欲界烦恼的呢，就称之为叫做被为欲界地所摄。那这边所讲的这个烦恼，或者说我一般是用这个贪或者是有，就是能够增长他的贪的呢，然后这一种就称为叫做欲界地所摄，就是这一法或缘这一法之后呢，能够增长欲界烦恼的，堪能增长欲界烦恼的法呢，那这一法就称为叫做欲界地所摄。那上二界呢，也是以此类推。 ཨོ་ད་དེ་རེད། བྱས་ཙང་ད་འདི་ཁམས་དེ་དང་དེ་དང་དེའི་སས་བསྡུས་ཟེར་ཡ་དེ། སས་བསྡུས་ཟེར་ཡ་དེ་གནད་འགག་གཅིག་རེད། ཨོ་ད་འདུག་སེ་རེད། ད་འདིའི་སྐབས་སུ་ལ་ཡ། ད་འོ་ན་འདོད་པའི་སས་བསྡུས་ཀྱི་ཨ་ནི་ཨོ་ཡ། མཐོང་སྤང་ཨ་ནི་ཤེས་སྒྲིབ་བཞག་ཡོང་དུས་མཐོང་སྤང་ཟེར་དུས། མཐོང་སྤང་ཟེར་དུས་སྤང་བྱ་ཀུན་བཏགས་མཐོང་ལམ་གྱི་ངོས་སྐལ་གྱི་སྤང་བྱ་ཡིན་པའི་ཆ་ནས་མཐོང་སྤང་། ཤེས་སྒྲིབ་ཟེར་དུས་བློ་གཅིག་གིས་ཨ་ནི་དེ་གཉིས་ཆོས་ཐམས་ཅད་ད་དེ་གཉིས་ཅིག་ཅར་དུ་མངོན་སུམ་དུ་ཤེས་པ་ལ། བདེན་པ་གཉིས་ཀ་ཅིག་ཅར་དུ་མངོན་སུམ་དུ་ཤེས་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། འོ་ད་དེ་ལ་ཡ་ཤེས་སྒྲིབ། རེད་སོ། བློ་གཅིག་གིས་ཆོས་ཐམས་ཅད་མངོན་སུམ་དུ་ཤེས་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ལ་ཤེས་སྒྲིབ། རེད་སོང་ཨ། ཨོ། བྱས་ཙང་མཐོང་སྤང་ཤེས་སྒྲིབ་ཟེར་ཡ་དེ་དོན་དག་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། 所以我们在讲到说为什么地所摄的时候呢，就是此法和缘此法后呢，堪能增长此地的贪等烦恼的法呢，就称为被为这一地呢所摄持。那这边讲的呢，就是欲界地呢所摄的见道所断的所知障。那么假如说见道所断呢，那只要是见道所断呢，它已经是这个遍计了，它一定是遍计的这种执着。那所以它是遍计的所知障。那什么叫做所知障呢？那所知障呢，就是它能够障碍我们呢，一个了知呢，它在同时能够去了解二谛的这一种障碍呢，称之为叫做所知障。 ད་དེ་ནས་ལྡོག་པ་གཟུང་རྟོག་དགུ་ཟེར་ལ། ད་གྲངས་ཀ་དགུ་དེ་རེ་རེ་ནི་ང་ཚོ་རྗེས་མ་སྐབས་དང་པོའི་སྐབས་སུ་ལབ་ན་ཡག་གི་རེད། དེ་དུས་སྐབས་སུ་ཡོང་གི་རེད། ད་ཡིན་ན་ཡང་དེའི་སྐབས་སུ་ལྡོག་པ་གཟུང་རྟོག་ཟེར་ཡ་དེ་ཧ་གོ་དགོས་ཡ་དེ་ཧ་གོ་ན་ཡག་པོ་ཡོད་རེད། ལྡོག་པ་གཟུང་རྟོག་ཟེར་དུས་ལྡོག་པ་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་བྱ། རེད་སོང་ཨ། ཐེག་ཆེན་གྱི་ལམ་ལ་བལྟས་ནས་ལྡོག་པ། ལམ་ལ་ལྟོས་ན་ལྡོག་པ། འཇུག་པ་གཟུང་རྟོག་ཟེར་དུས་ཐེག་ཆེན་གྱི་ལམ་ལ་ལྟོས་ནས་འཇུག་པ། འོ་ད་དེ་རེད། ད་དཔེར་ན་ལྡོག་པ་ཟེར་ཡ་དེ་ལྡོག་པ་དེ་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ། དཔེར་ན་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་སྤྱི་བཏང་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་དག་ཐམས་ཅད་ལོ་ག་རེ་རེད་ཟེར་ན་བླང་བྱ་རེད། རེད་སོ། ཉམས་སུ་བླང་དགོས་ངེས་རེད། འཁོར་བ་ལས་གྲོལ་བ་ལ་ཨ་ནི་ངེས་པར་དུ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཐེག་པ་ཆེན་པོའི་གི་ལམ་ཉམས་སུ་བླང་མཁན་ཅིག་ཡིན་ན་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དགོས་ཀྱི་ཡོད་མ་རེད། ཐེག་པ་ཆེན་པོའི་ལམ་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། བླང་དགོས་ཀྱི་ཡོད་མ་རེད། ཁོ་བཞག་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་དག་ཐམས་ཅད་ལོ་རང་དོན་ཡིད་བྱེད་ཀྱི་བློ། རང་ཉིད་གཅིག་པུ་ཐར་པ་དོན་འདོད་ཀྱི་བློ། འོ་དེའི་གི་བསམ་པའི་གི་ཟིན་ཏེ་ཡོད་པ་ཡིན་ཙང་། ཐེག་པ་ཆེན་པོའི་གི་ལམ་ལ་ལྟོས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་ཡིན་ཙང་། རང་ཉིད་གཅིག་པུའི་ཐར་པ་ཐོབ་འདོད་ཀྱི་གཅིག་པུའི་གི་བློ་དེ་བཞག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་བཞག་པར་བྱ་བ་རེད། ལྡོག་པར་བྱ་བ་རེད། དེའི་ཆ་ནས་ ཨ་ནི་ལྡོག་པ་ཞེས་པ་དེ་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་བྱ། སྤང་བྱ། འོ་ནི་བཞག་པར་བྱ་བ། འོ་ད་དེ་འདྲ་ཅིག་རེད་ཟེར་དགོས་རེད། 那就是之后呢，就是这边所讲的这个九种转趣品的所取分别，然后九种退还品的所取分别，然后实有能取，还有这个假有能取这些分别呢，那我们到时候到现观第一品的时候呢，再来做解释呢，大家可能会比较清楚。那不过呢，在这边先跟大家解释一下，什么叫做退还品。退还品所取，还有这个转趣品所取。那退还品所取呢，它指的呢，就是说观待于大乘道呢，它是我们所要弃舍的。那这个呢，叫做退还品。那转趣品呢，就是观待于大乘道呢，我们是要趋入的。这个叫转趣品。那我们举一个例子来说呢，什么叫做退还品呢？就像是小乘的道及果。那小乘的道及果呢，它观待于大乘的话呢，它是退还品。那一般来说呢，就是小乘道它是不需要的吗？并不是，因为一般来说呢，小乘的道还有小乘的果呢，它是一个所取，就是如果我们想要脱离轮回的话呢，这个是必须要的。但是观待于大乘道的话呢，小乘的道及果呢，那就是我们所要弃舍的。为什么呢？因为小乘的道及果呢，它是由于自力作意所摄持、所获得的这个果位。但是呢，以大乘道来说，他要获得大乘的果位，他就不能够只想到自己脱离轮回。所以对于大乘道来说呢，小乘的道及果呢，是他所要弃舍的。所以这边讲的这个退还品呢，是观待于大乘道来说呢，是需要退还的呢，那叫做退还品。 འོ་ད་དེ་རེད། ད་འོ་ན། ཐེག་ཆེན་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ། སྣ་ཕྱིས་དུ་སྣ་ཕྱིས། ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ན་ཁོ་ལྡོག་པར་བྱ་བ་རེད། སྤང་བར་བྱ་བ་རེད། ཕྱི་ཐམ་ཁོ་སྤང་བྱ་མ་རེད། ཡིན་ན་ཡང་། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ན་ཨ་ནི་ག་རེ་རེད་ཟེར་ན་ལྟོས་ནས་ཁོ་སྤང་བར་བྱ་བ་རེད། རེད་བ། སྤང་བར་བྱ་བ་དང་ལྡོག་པར་བྱ་བ་རེད། ད་དེ་ལྟ་བུའི་གི་ལྡོག་པར་བྱ་བ་ཡིན་ནི་ཡིན་ན། ད་དེ་ལྡོག་པར་བྱ་བ་དེ་ཡིན་པ་བྱས། ལྡོག་པར་བྱ་བ་དེ་ཡོད་རེད། ཡོད་རེད་བ། ཨ་ནི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱིས་འདི་བསམ་བློ་བཏང་གི་ཡོད་ཁོ་ཡོད་རེད་བ། ཡང་དག་པ་རེད། ད་ཡིན་ན་ཡང་། ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་པར་བྱ་བ་རེད་དེ། ཡིན་ན་ཡང་ལྡོག་པར་བྱ་བ་དེ་བདེན་པར་གྲུབ་ཀྱི་རེད་པས་ཟེར་ན་གྲུབ་ཀྱི་མ་རེད། བྱས་ཙང་ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ན། ལྟོས་ནས་ལྡོག་བྱ་ཡིན་པ་དེ་སྤང་བྱ་ཡིན་པ་དེ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་ཀུན་བཏགས། འོ་ད་དེ་འདྲའི་ཅིག་གི་འཛིན་པ་ཀུན་བཏགས་དགུ། འོ་དེ་ལ་ཡ་འཛིན་པ་ག་ད་འཛིན་པ་དེ་ལ་ཨ་ནི་འཇུག་པ་གཟུང་རྟོག་ལབ་ཀྱི་ཡོད་རེད། ད་དེ་ལྟ་བུའི་གི་ཨ་ནི་ཡང་ལྡོག་པ་ག་ད་ལྡོག་པ་གཟུང་རྟོག་ལྡོག་པ་གཟུང་རྟོག་ཟེར་དུས་རྟོག་གཟུང་རྟོག་ཟེར་དུས་གཟུང་བ་རྣམ་པར་རྟོག་པ་ཟེར་དུས་འདི་རྟོག་པ་དེ་བདེན་འཛིན་ལ་གོ་དགོས་ཀྱི་ཡོད་རེད། སྐབས་འདི་གི་རྟོག་པ་ཤེས་སྒྲིབ་རྟོག་པ་ལ་གོ་གི་ཡོད་རེད། དེ་ཡིན་དུས་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ཨ་ནི་ལྡོག་བྱ་ཡིན་པ་དེ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་ཀུན་བཏགས་ཨ་ནི་དགུ། འོ་ཅིག་མི་འདྲ་བ་དགུ་བཞག་གི་ཡོད་ཙང་ལྡོག་པ་གཟུང་རྟོག་དགུ་ལབ་ཀྱི་ཡོད་རེད། 那所以呢，就讲到说，虽然小乘呢，小乘的道及果呢，它观待于大乘道来说呢，它是要退还的。那所谓的要退还呢，它就是一个所断嘛。那虽然说一般来说，小乘的道及果它是所取，但是观待于大乘道来说呢，它就是一个退还品，就是它所要断除的。那虽然如此呢，那会讲到说九种退还品的所取分别呢，那这里的这个所取分别呢，就是我们说，虽然说观待于大乘呢，它是一个所断，但是它是所断的这一点呢，还是会有人把它执持为谛实成立的这个分别。那这边讲的说，所取分别呢，这个分别它其实指的就是实执，那其实也是讲的这个遍计的这个所知障。所以这种所知障呢是有九种，所以叫做九种退还品的所取分别。 འོ་ད་དེ་རེད། ལྡོག་པ་གཟུང་རྟོག་དགུ། ད་འཇུག་པ་ཟེར་ཡ་དེ་རེད། འཇུག་པ་ཟེར་ཡ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་སྤང་བྱ་ག་རེ་རེད། ཐེག་པ་དམན་པའི་གི་ལམ་འབྲས་བུ་དང་བཅས་པ་རེད། ད་འོ་ན་ཐེག་ཆེན་གྱི་ལམ་ལ་ལྟོས་ནས་བླང་བར་བྱ་བ་ག་རེ་རེད། འཇུག་པར་བྱ་བ་ག་རེ་རེད། འཇུག་པར་བྱ་བ་ཟེར་དུས་བླང་བར་བྱ་བ། ལྡོག་པར་བྱ་བ་ཟེར་དུས་སྤང་བར་བྱ་བ། བཞག་པར་བྱ་བ། ཁོ་ཉམས་སུ་ལེན་མི་དགོས་པ། ད་འཇུག་པར་བྱ་བ་འཇུག་པ་གཟུང་རྟོག་ཟེར་དུས་ཐེག་ཆེན་གྱི་ལམ་ལ་ལྟོས་ན་བླང་བར་བྱ་བ་ག་རེ་རེད་ཟེར་ན་ཐེག་པ་ཆེན་པོའི་གི་ལམ་འབྲས་བུ་དང་བཅས་པ་དེ་རེད། ཐེག་པ་ཆེན་པོའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ན། ཨ་ནི་ལྟོས་ན་ག་རེ། ཉམས་སུ་བླང་བར་བྱ་བ་དང་འཇུག་པར་བྱ་བ། ཉམས་སུ་བླང་བར་བྱ་བ། དེ་ལ་འཇུག་པར་བྱ་བ། འོ་ད་འདུག་ཚོད་རེད། དེ་ཡིན་དུས་ཐེག་པ་ཆེན་པོའི་གི་ལམ་འབྲས་བུ་དང་བཅས་པ་དེ་ཉིད་ཨ་ནི། ལགས་སོ། འབྲས་བུ་དང་བཅས་པ་དེ་ཉིད་ཐེག་ཆེན་གྱི་ལམ་ལ་བརྟེན་ནས་བླང་བྱ་དང་འཇུག་བྱར་ཡིན་པ། དེ་ལ་ཡང་འཇུག་པར་ཟེར་ཡ་དེ་རེད། 了解就是九种退还品之后呢，那所谓的退还呢，它就是所断的意思。那转趣品又是什么意思呢？那转趣品呢，就是所取或者是所证，或者说所要趣入的。所以观待于大乘道呢，它是要所趣入的呢，或是所取的呢，那也就是大乘道及果。所以这个转趣品呢，就是指大乘道及果。 ད་འཇུག་པ་ཟེར་ཡ་དེ། གལ་སྲིད་ད་ཐེག་པ་ཆེན་པོའི་གི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་འཇུག་པར་བྱ་བ་ཡིན་ན། དེ་འདྲའི་འཇུག་པར་བྱ་བ་དེ་ཡོད་རེད་པས་ཟེར་ན་ཡོད་རེད། ད་འོ་ན་དེ་འདྲའི་འཇུག་པར་བྱ་བ་དེ་བདེན་པར་གྲུབ་ཀྱི་རེད་པས་ཟེར་ན་གྲུབ་ཀྱི་མ་རེད། དེ་ནི་བདེན་པར་མ་གྲུབ་པ་ལ་ཨ་ནི་བདེན་པར་གྲུབ་པ་ཞེན་པ་འཛིན་པ་དེ་ལ་གཟུང་རྟོག་གཟུང་བ་རྟོག་པ། འཇུག་པ་གཟུང་རྟོག་ཟེར་ཡ་དེ། སྐབས་དེ་གཟུང་བ་རྟོག་པ་ཟེར་བའི་གཟུང་བ་རྟོག་པ་དེ་གང་ལ། ཨ་ནི་ངོ་ཡ་ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་དེ་ཉིད། ཨ་ནི་ཐེག་ཆེན་གྱི་ལམ་ལ་ལྟོས་ནས་ཨ་ནི་འཇུག་པ་འཇུག་བྱ་ཡིན་པ་དེ་བདེན་པར་མ་གྲུབ་པ་ལ་ཨ་ནི་བདེན་པར་གྲུབ་པ་ཞིག་གི་ཞེན་པའི་གི་ཨ་ནི་བདེན་པར་གྲུབ་པ་ཞེན་པའི་གི་ཞེན་པ་འཛིན་པའི་གི་འཛིན་པ་ཀུན་བཏགས། འོ་ད་དེ་འདྲའི་གི་འཛིན་པའི་འཛིན་པ་དེ་ལ་འཇུག་པ་གཟུང་རྟོག་ད་མཐོང་སྤང་ཤེས་སྒྲིབ་ལབ་དེ་རེད་བ། མཐོང་སྤང་ཤེས་སྒྲིབ་ཏུ་གྱུར་པ་ལ་དུས་དེ་ལྟ་བུའི་གི་ཨ་ནི་འཛིན་པ་བདེན་པ་ག་ད། ཐེག་ཆེན་གྱི་ལམ་ལ་ལྟོས་ནས་འཇུག་བྱ་འཇུག་པར་བྱ་བ་ཡིན་པ་དེ་ཉིད་ཨ་ནི་འཇུག་བྱ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཀུན་བཏགས་ཨ་ནི་མི་འདྲ་བ་དགུ་བཞག་གི་ཡོད་ཙང་འཇུག་པ་གཟུང་རྟོག་དགུ་ཟེར་འདི་ལབ་ཀྱི་ཡོད་རེད། 那所以同样的呢，就是观待于大乘道来说呢，它是一个所证或者是所取的呢，那就是大乘的道及果。那大乘的道及果呢，它是谛实成立的吗？它并不是谛实成立，它是谛实不成立。但是我们把大乘的道及果呢，就是执持为这个是谛实成立的呢，那也就是这里所讲的这个所取分别。所以就如同刚所讲的这个分别呢，它是这个实执。那同样呢，也是我们这里所讲的，那这边所要断除的呢，就是见道所断的这个所知障，也就是遍计的这个所知障呢，是这里所要断除的。也就是，所以这里的所取分别呢，就讲说它对于大乘的道及果呢，它并不是谛实成立，但是把它执持为谛实成立的这个实执呢，是有九种，那就是这里所讲的见道所断的这个所知障，就是遍计所知障。 ད་འདི་ཡིན་དུས་ད་ལྟ་འདི་ལབ་དགོས་རེད་ད། ལྡོག་པ་གཟུང་རྟོག་ལབ་ན་མཐོང་སྤང་ཤེས་སྒྲིབ་ཡིན་པའི་ངེས་པ་ཡོད་མ་རེད། ཤེས་སྒྲིབ་ཡིན་པས་ཁྱབ་རེད། ཡིན་ནའི་ལྡོག་པ་གཟུང་རྟོག་ལབ་དུས་ཤེས་སྒྲིབ་ཡིན་པས་ཁྱབ་ཀྱི་རེད་དེ། མཐོང་སྤང་ཤེས་སྒྲིབ་ཡིན་པས་ཁྱབ་པ་ཡོད་མ་རེད། མཐོང་སྤང་ཡིན་པས་ཁྱབ་པ་ཡོད་མ་རེད། ཁོ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་ཆོག་གི་རེད། ད་ལགས་སོ། དེ་ག་ནང་བཞིན་འཇུག་པ་གཟུང་དཔེར་ན་ལྡོག་པ་གཟུང་རྟོག་ཟེར་ལབ་པ། ལྡོག་པ་གཟུང་རྟོག་ཟེར་ལབ་པ་ཡིན་ན། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་བྱར་བདེན་པ་ཞེན་པའི་ཞེན་རིག་དེ་ལ། ཨ་ནི་ལྡོག་བྱར་བདེན་པར་གྲུབ་པ་ཞེན་པའི་ཞེན་རིག་དེ་ལ་ཨ་ནི་ལྡོག་པ་གཟུང་རྟོག་ལབ་དགོས་ཡ། ད་འདིའི་སྒང་ལ་མཐོང་སྤང་ཤེས་སྒྲིབ་ལ་སྦྱར་བ་ཡིན་ན་དེ་འདྲའི་གི་བདེན་པར་གྲུབ་པ་ཞེན་པའི་གི་ཨ་ནི་འཛིན་པའི་འཛིན་པ་ཀུན་བཏགས། འོ་ད་དེ་འདྲའི་གི་དགུ་ཟེར་ན་འདུག་ཟེར་བ་གསལ་བ་ཕྱེ་དགོས་རེད་མ་གཏོགས། ལྡོག་པ་གཟུང་རྟོག་ལབ་དུས་ཡང་མཐོང་སྤང་ཤེས་སྒྲིབ། ལྡོག་པ་གཟུང་རྟོག་དགུ་ལབ་དུས་ཡ་ད་ལྡོག་པ་གཟུང་རྟོག་ཟེར་དུས་མཐོང་སྤང་ཤེས་སྒྲིབ་ཡིན་དགོས་ཀྱི་ཡོད་རེད་ཟེར་དེ་ལབ་དགོས་ཡོད་མ་རེད། མཐོང་སྤང་ཤེས་སྒྲིབ་ལྡོག་པ་གཟུང་རྟོག་དགུ་ལབ་དུས་མཐོང་སྤང་ཤེས་སྒྲིབ་ཏུ་གྱུར་པའི་ལྡོག་པ་གཟུང་རྟོག་དགུ། འོ་ད་དེ་གོ་དགོས་ཀྱི་ཡོད་རེད། 这里呢，就是虽然说我们在讲到说所谓的这个退还品的所取分别，或是转趣品的这个所取分别呢，那退还品的所取分别呢，它一定呢会是这个所知障。虽然说它一定是所知障，但是它一定是见道所断的所知障吗？不一定，因为它有修道所断的这个所知障。所以我们只是讲这个退还品的这个所取分别的时候呢，你可以知道说它一定是一个所知障，但是它不一定是见道所断的这个所知障，它也有修道所断的这个所知障，所以才会说是由这个欲界地所摄的这个见道所断的所知障。所以为什么要加上见道所断的缘故？因为这一种退還品的所取分別呢，在見道所斷裡面呢，它是分為九種。那除了這九種之外呢，那還有屬於修道所斷的，所以這是我們要去區分清楚的地方。 ཨོ་ད་དེ་རེད། ནས་བཟུང་ད་དེ་རེད། ད་དེ་ནང་བཞིན་འཇུག་པ་གཟུང་རྟོག་ལབ་དུས། འཇུག་པ་གཟུང་རྟོག་ཟེར་ལབ་པ་ཡིན་ན། ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ན་འཇུག་བྱ་ཡིན་པ་དེ་བདེན་པར་གྲུབ་པ་འཛིན་པའི་བདེན་པར་གྲུབ་པ་ཞེན་པའི་ཞེན་པ་ཞེན་རིག་དེ་ལ་ཨ་ནི་འཇུག་པ་གཟུང་རྟོག་ལབ་ཀྱི་རེད། ཡིན་ན་ཡང་ད་དེ་ཙམ་གྱིས་ཁོ་ལམ་སང་ཨ་ནི་ཐོག་མར་ཤེས་སྒྲིབ་ཡིན་པའི་ངེས་པ་མེད་པ་ཡིན་ཙང་ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་འཇུག་བྱ་བདེན་པ་ཞེན་པའི་གི་ཞེན་པ་ཨ་ནི་དེ་འདྲའི་གི་ཞེན་པའི་བདེན་པར་གྲུབ་པ་འཛིན་པའི་གི་ཞེན་པ་ཀུན་བཏགས། འོ་ད་དེ་འདྲའི་མི་འདྲ་བ་དགུ། ད་འདི་དགུ་དགུ་བཞག་ཡ་དེ་གཙོ་བོ་མི་འདྲ་བ་དེ་ག་རེ་རེད་ཁྱད་པར་ཡོད་པ་རེད་ཟེར་ན། དམིགས་ཡུལ་ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་དམིགས་ཡུལ་དེ་མི་འདྲ་བ་དགུ་ཡོད་ཀྱི་ཡོད་ཙང་དེ་ལ་བལྟས་ནས་ཨ་ནི་ལྡོག་པ་གཟུང་རྟོག་དགུ་མི་འདྲ་བ། ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་མི་འདྲ་བ་དགུ་ཡོང་གི་ཡོད་ཙང་འཇུག་པ་གཟུང་རྟོག་དགུ། ཡུལ་མི་འདྲ་བ་དགུ་ལ་བརྟེན་ནས་ཡུལ་ཅན་མི་འདྲ་བ་དགུ་བཞག་པ་རེད་མ་གཏོགས་འཛིན་སྟངས་ལ་ནི་ཁོ་རང་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། བདེན་འཛིན་གྱི་ངོ་བོ་རྐྱང་ཤ་སྟག་བཞག་དགོས་ཀྱི་ཡོད་རེད། འོ་ད་དེ་ནང་བཞིན་ལྡོག་པ་གཟུང་རྟོག་དགུ་ལབ་དུས་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལབ་དུས་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་གི་ཡུལ་མི་འདྲ་བ་མི་འདྲ་བ་བཞག་པ་མ་གཏོགས་ཁོ་རང་གི་རྣམ་པ་ལ་ཨ་ནི་ལྡོག་པ་གཟུང་རྟོག་ཡིན་ད་གཟུང་རྟོག་ཡིན་དུས་སྐབས་དེ་དུས་ཀྱི་རྟོག་པ་དེ་ལ་བདེན་འཛིན་རང་གི་སྟེང་ནས་མ་གཏོགས་སྐད་ཆ་བཤད་ས་ཡོད་མ་རེད། འོ་ད་འདུག་སེ་ལབ་རྒྱུ་རེད། 所以呢，就是讲到说这个九种这个退还品所取分别呢，它就是观待于大乘道呢，那小乘的道呢，道及果呢是所断，那这个所断呢，它是谛实不成立，但是把它执持为谛实成立的这个执着呢，把它分为九品。那同样呢，就是九种转趣品的所取分别也是一样，就是观待于小乘道来说呢，那大乘的道及果呢，它是一个所要证得的、所要趋入的。那这大乘的道及果呢，它并非是谛实成立，但是把它执持为谛实成立的这一种实质呢，就是这里所讲述的这个欲界地的所摄见道所断的这个所执障。那为什么要分为九种呢？分为九种最主要的缘故呢，是因为它是有九种不同的这个所缘，也是因为说有九种不同的所缘，就是九种不同的境的缘故，所以安立了九种不同的有境，所以才会安立说九种转趣品的这个所取分别，或是九种退还品的所取分别。那它的执持方式呢，都是一样，就是把这些呢执持为谛实成立。那只不过是因为说有九种不同的境的缘故呢，所以才安立了九种不同的这个所取分别。那无论是转趣品或是退还品呢，都是一样的。 ཨོ་ད་འདུག་སེ་རེད། འདུག་བསམ་བཏང་རྒྱུ་རེད། ད་དེ་ནས་གཟུང་རྟོག་ལབ་དུས་གཟུང་བ་རྟོག་པ་ཟེར་ཡ་འདི་ལ་རྟོག་པ་ཡིན་པ་དེ་ཁོ་ལོངས་སྤྱོད་བྱར་བདེན་པ་ཞེན་པའི་ཞེན་རིག་དེ་ལ་གཟུང་རྟོག་ཟེར་ལབ་ཀྱི་ཡོད་རེད། བ་དེ་ལ་འཛིན་རྟོག་ཟེར་དུས་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་དང་འཛིན་རྟོག་ལོངས་སྤྱོད་བྱེད་ཡིན་པ་དེ་བདེན་པར་གྲུབ་པ་ཞེན་པའི་ཞེན་རིག་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཨོ་ཡ། ཨ་ནི་ལོངས་སྤྱོད་བྱེད་སྤྱོད་པ་པོ་ཡིན་པ་དེ་བདེན་པར་གྲུབ་པ་ཞེན་པའི་ཞེན་རིག་དེ་ལ་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་རྟོག་ལོངས་སྤྱོད་སྤྱོད་བྱ་ཡིན་པ་དེ་བདེན་པར་གྲུབ་པ་ཞེན་འཛིན་པའི་འཛིན་པ་དེ་ལ་གཟུང་རྟོག་ད་གཟུང་བ་རྟོག་པ་དང་འཛིན་པར་རྟོག་པ་ཟེར་དེ་གོ་བ་དེ་རེད། 至于说就是前面讲到说这个能取分别，那还有后面的这个执取分别、所取分别跟这个能取分别。那所取分别呢，它指的呢就是所受用；那能取分别指的是能受用，所以一个是讲到说所取，一个是讲到能取。 ད་དེ་ནས་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ། ད་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་དུས། རྫས་འཛིན་རྟོག་པ་ཟེར་དུས། རྫས་ཡོད་དུ་འཛིན་པའི་འཛིན་པ་གཅིག་བཞག་ཁོ་ལ་དམིགས་ནས། རྫས་འཛིན་ལ་དམིགས་ནས། ཨ་ནི་ལོངས་སྤྱོད་པ་པོ་བདེན་པར་ཞེན་པའི་ཞེན་རིག་དེ་ལ་རྫས་འཛིན་རྟོག་པ་ཟེར་ལབ་ཀྱི་ཡོད་རེད། བཏགས་འཛིན་ལ་དམིགས་ནས་བཏགས་འཛིན་རྟོག་པ་ཟེར་དུས་བཏགས་ཡོད་དུ་འཛིན་པའི་འཛིན་པ་གཅིག་བཞག་དེ་འདྲའི་གི་རང་གི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་རྫས་ཡོད་དུ་འཛིན་པའི་འཛིན་པ་གཅིག་ལ་བཞག་ནས་དེ་ལ་ལོངས་སྤྱོད་པ་པོ་བདེན་པར་ཞེན་པའི་ཞེན་རིག་དེ་ལ་རྫས་འཛིན་རྟོག་པ། རང་གི་དམིགས་ཡུལ་དུ་གྱུར་པའི་གི་བཏགས་འཛིན་རྟོག་པ་བཏགས་འཛིན་གཅིག་བཞག་བཏགས་པ་བཏགས་ཡོད་མ་ཡིན་པ་ལ་འདི་བཏགས་འཛིན་ཟེར་བའི་བཏགས་པ་གི་བཏགས་པ་དེ་མ་རེད། རྫས་ཡོད་དང་བཏགས་ཡོད་གཉིས་ཀྱི་བཏགས་ཡོད་དེ་རེད། བཏགས་ཡོད་མ་ཡིན་པ་ལ་བཏགས་ཡོད་དུ་འཛིན་པའི་འཛིན་པ་གཅིག་བཞག་དེ་ལ་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་འཛིན་པའི་བདེན་འཛིན་དེ་ལ་ཨ་ནི་ག་རེ་རེད་ཟེར་ན་བཏགས་འཛིན་རྟོག་པ། འོ་ད་དེ་ཚོ་གང་ག་སྐབས་དེ་རྟོག་པ་རྟོག་པ་ཞེས་པ་དེ་བདེན་འཛིན་ཤེས་སྒྲིབ་ཀྱི་རྟོག་པ་ལ་གོ་དགོས་རེད། སྐབས་དེ་དུས་བདེན་འཛིན་གྱི་རྟོག་པ་ལ་བདེན་པར་གྲུབ་པ་ཞེན་པའི་གི་རྟོག་པ་གང་རང་ལ་གོ་དགོས་ཀྱི་ཡོད་རེད། 那接下来然后说，九种实有能取分别，还有九种假有能取分别。那九种实有分别呢，那就是把它并非是实有，然后执持为是实有的这个能受用的这种执取呢，这种执取的分别呢，叫做实有的这个能取分别。那分别呢，就是我们前面讲的分别，全部都是在这里，全部都是理解为这个实执。那九种假有的能取分别呢，就是它并非是假有，但是你把它执取为假有，你把它执取为假有，而且是能够受用的这种能受用的这种执取呢，就是九种假有的能取分别。 ད་ཉི་མའི་ཁ་这边呢，你们看这边，ད་A，这个是 A，这个是 B，ད B是རྫས་ཡོད་རེད་བ། ད་A རེད་ཁྱད་གཞི་རེད། ད་A དེ་ཁྱད་གཞི་རེད། B དེ་རྫས་ཡོད་རེད། ད་ཁོ་A དེ་འདི་རྫས་ཡོད་མ་ཡིན་པ་ལ། ཁོ་དངོས་གནས་རྫས་ཡོད་མ་ཡིན་ན་ཡང་ཁོ་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ལ་ཡང་རྫས་འཛིན་ཟེར་ལབ་དགོས་རེད། རྫས་འཛིན་རྟོག་པ་ལབ་དུས་རྫས་འཛིན་ཟེར་ཡས་དེ་དམིགས་ཡུལ་རང་ལ་གོ་དགོས་རེད། དམིགས་པ་ལ་གོ་དགོས་རེད། ད་འོ་ན་དམིགས་ཡུལ་རང་གི་དམིགས་ཡུལ་དུ་གྱུར་པའི་རྫས་འཛིན་ཟེར་ཡས་དེ་ག་འདྲས་ཅིག་ལ་རྫས་འཛིན་ལབ་ཀྱི་ཡོད་རེད་ཟེར་ན། ཆོས་གང་རུང་བ་ཅིག་རྫས་ཡོད་ཡིན་ན་དངོས་ཡོད་ཡིན་པའམ། ཡང་ན་ཁོ་རྫས་ཡོད་མ་ཡིན་པ་ལ་རྫས་ཡོད་ཡིན་པ་འཛིན་པའི་གི་འཛིན་པ་གཅིག་ལ་རྫས་འཛིན་བཞག་གི་ཡོད། དེ་ལྟ་བུའི་གི་རྫས་འཛིན་དེ་ལ་དམིགས་ནས་ཨ་ནི་ལོངས་སྤྱོད་པ་པོ་བདེན་པར་འཛིན་པའི་བདེན་འཛིན་དེ་ལ་རྫས་འཛིན་རྟོག་པ་ཟེར་ལབ་ཀྱི་ཡོད་རེད། 那就是该怎么理解呢？就是刚刚咱们就有讲说 A 嘛，A 跟 B 两者。那 A 呢是指说哦这一法，或说这个事物，就是这个基础，就是我们所缘的这个境。那实有呢？那 B 呢，指的说这一法呢是实有。那就是说，无论呢它是真的实有，或者说它不是实有呢，你把它缘为实有之后，你把它缘为实有之后呢，那它的这个能受用呢，能受用者执持为是谛实成立的呢，就是实有的能取分别。 ཁྱད་གཞི་དེ་རྫས་ཡོད་མ་ཡིན་པ་ལ། A དེ་རྫས་ཡོད་མ་ཡིན་པ་ལ་རྫས་ཡོད་དུ་འཛིན་པའི་གི་འཛིན་པ་དེ་ལ་རྫས་འཛིན་བཞག་དང་པོ་རྫས་འཛིན་ཧ་གོ་དགོས་རེད། ད་དེ་ལྟ་བུའི་རྫས་འཛིན་དེ་ལ་དམིགས་ནས་ཨ་ནི་བདེན་པར་གྲུབ་པ་འཛིན་པའི་ཞེན་པ་དེ་ལ། ལོངས་སྤྱོད་པ་པོ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་ཨ་ནི་གཞི་ནས་རྫས་འཛིན་རྟོག་པ། རྫས་འཛིན་རྟོག་པ་ལབ་པ་ལ་སྔོན་ལ་རྫས་འཛིན་ཟེར་ཡ་དེ། རྫས་ཡོད་དུ་འཛིན་པའི་འཛིན་པ་ཟེར་ཡ་དེ་སྔོན་ལ་ཧ་གོ་དགོས་རེད། རྫས་འཛིན་ཧ་གོ་སོང་ན་རྫས་འཛིན་དེ་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཨ་ནི་རྫས་འཛིན་རྟོག་པ་ཟེར་སྐད་ཆ་དེ་སླེབས་ཀྱི་ཡོད་རེད། 也就是说呢，རིན་པོ་ཆེ་དེ་རྫས་ཡོད་མ་ཡིན་པ་ལ་རྫས་ཡོད་འཛིན་པ་ཡིན་ན། ཁོང་རྫས་ཡོད་ཡིན་ན། ཁོ་རྫས་ཡོད་ཡིན་ན་ཡང་ཁོ་རྫས་ཡོད་དུ་འཛིན་པའི་འཛིན་པ། ཡང་མིན་ན་ཁོ་རྫས་ཡོད་དངོས་གནས་ཡིན་པ་ལ་ཁོ་རྫས་ཡོད་དུ་འཛིན་པའི་འཛིན་པའམ། ཡང་མིན་ན་ཁོ་རྫས་ཡོད་མ་ཡིན་པ་ལ་རྫས་ཡོད་དུ་འཛིན་པའི་འཛིན་པ། འོ་དེ་འདྲའི་གི་འཛིན་པའི་འཛིན་པ་དེ་ལ་རྫས་འཛིན་ལབ། ཨ་ནི་རྟོག་པ་ཟེར་ཡ་དེ་དེ་འདྲའི་གི་རྫས་འཛིན་དེ་ལ་དམིགས་ནས། དེ་གཉིས་ཡོད་རེད་བ། དེ་འདྲའི་གི་རྫས་ཡོད་རྫས་འཛིན་དེ་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་ཨ་ནི་ཞེན་པའི་ཞེན་རིག་དེ་ལ་ཨ་ནི་རྫས་འཛིན་རྟོག་པ། 也就是说呢，这一法呢，要么它本身就是实有，要么它不是实有，但是你把它执持为是实有，那这种执着呢，叫做实有的执着。所以我们先了解到什么叫做实有的这个执着。那了解了这个实有的这个执着之后呢，就刚刚讲的，就是这一法，它要么就它本身就是一个实有，要么呢它不是实有，你把它执持为是实有，所以先生起了一个就是执持实有的这个执着。那有了这个执持实有的执着之后呢，你再沿着这个执持实有的这个执着呢，把它执持为是谛实成立的，那这个就是实有的能取分别。 འོ་ད་འདུག་ཚོད་རེད། ད་དཔེར་ན་རྫས་འཛིན་དང་ས་ཐང་གི་རྫས་འཛིན་རྟོག་པ་ད་བཏགས་འཛིན་རྟོག་པ་གཅིག་པ་གཅིག་རྐྱང་རེད། ཁོ་བཏགས་ཡོད་དངོས་གནས་ཡིན་པའམ། བཏགས་ཡོད་དངོས་གནས་ཡིན་པའམ། ཡང་ན་ཁོ་བཏགས་ཡོད་མ་ཡིན་པ་ལ་བཏགས་ཡོད་དུ་འཛིན་པའི་འཛིན་པ་བཞག་རེད་སོང་ང་། ད་དེ་འདྲའི་གི་བཏགས་ཡོད་ཁོ་བཏགས་ཡོད་དངོས་གནས་ཡིན་པའམ། ཡང་མིན་ན་བཏགས་ཡོད་དངོས་གནས་མ་ཡིན་པ་ལ་བཏགས་ཡོད་དུ་འཛིན་པའི་འཛིན་པ་དེ་ལ་བཏགས་འཛིན་བཞག་ བཏགས་ཡོད་དུ་འཛིན་པའི་འཛིན་པ། བཏགས་འཛིན་ཟེར་དུས་བཏགས་ཡོད་དུ་འཛིན་པའི་འཛིན་པ། དེ་འདྲའི་གི་བཏགས་ཡོད་དུ་འཛིན་པའི་འཛིན་པ་དེ་ལ་དམིགས་ནས། བཏགས་འཛིན། ད་རྟོག་པ་ཟེར་ཡ་དེ་དེ་འདྲའི་གི་བཏགས་འཛིན་དེ་ལ་དམིགས་ནས་ཨ་ནི་ལོངས་སྤྱོད་པ་པོ་བདེན་པར་འཛིན་པའི་བདེན་འཛིན་འདི་ལ་ཨ་ནི་བཏགས་འཛིན་རྟོག་པ། ཁོ་འགྲོ་སྟངས་འདྲ་པོ་ཡོད་རེད། 那同样的呢，就是假有能取分别呢，那也是一样的，就是这一法呢，它要么就是假有，它本身就是假有，所以你把它执持为是假有，或者说它并非是假有，你把它执持为假有呢，那这个是一个假有的这个执着。那将这个假有的执着呢，把它执持为是谛实成立的呢，那就是假有的能取分别。 ཨོ་ད་དེ་རེད། ད་ས་ཐང་གི་གཟུང་རྟོག་དང་གཟུང་བ་རྟོག་པ་གཉིས་ན་ཡི་གེ་དེ་ལ་འཇུག་པ་གཟུང་རྟོག་དང་ལྡོག་པ་གཟུང་རྟོག་ཟེར་ཡ་དེ་དང་འཛིན་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་བར་དུ་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། འདི་བར་དུ་ལ་བཤད་པ་གཅིག་འགྲོ་དགོས་ཀྱི་ཡོད་རེད། ས་ཐང་གི་འདྲ་པོ་ཅིག་ཡིན་ན་གཟུང་རྟོག་ལབ་དུས་གཟུང་བ་ཡུལ་བཞག་ནས་དེ་ཉིད་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་དེ་ཉིད་ཐེག་ཆེན་གྱི་ལམ་ལ་ལྟོས་ནས་ཁོ་སྤང་བྱ་རེད། སྤང་བྱ་ཡིན་པ་དེ་ཉིད་ཡུལ་གཟུང་བ་རེད་དེ་ཡོད་རེད། ཁོ་ཡུལ་འདྲ་པོ་ཅིག་ཆགས་དེ་ཡོད་རེད། ད་ཁོ་ཡུལ་འདྲ་པོ་ཅིག་བཞག་ནས་ཁོ་ལ་དམིགས་ནས་ལོངས་སྤྱོད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་ལ་ཨ་ནི་ད་ག་རང་ཁོ་གཉིས་བར་དུ་ལ་ག་ཡི་འགྲོ་མ་སོང་ཨ། ཁྱད་པར་བར་དུ་ལ་ག་ཡི་བཞག་མ་སོང་ཨ། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་བྱ་ཡིན་པ་དེ་ག་རང་དེ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་གཟུང་རྟོག་ཟེར་དུས་གཟུང་བ་ཨ་ནི་ཐེག་ཆེན་གྱི་ལམ་ལ་ལྟོས་ནས་སྤང་བྱ་ཡིན་པ་དེ་གཟུང་བ་བཞག་ནས་དེ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་ཨ་ནི། ལོངས་སྤྱོད་བྱ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་ཨ་ནི་ག་རེ་བཞག་སོང་། གཟུང་རྟོག་ལབ་སོང་། དེ་ག་རང་། ད་ད་ལྟ་སྐབས་སུ་འཛིན་རྟོག་ལབ་དུས་རྫས་འཛིན་ཅིག་བཞག་རྫས་ཡོད་ལ་དམིགས་ནས་རང་གི་དམིགས་ཡུལ་དུ་གྱུར་པའི་རྫས་ཡོད་འམ་ལ་དམིགས་ནས་ཨ་ནི་རྟོག་པ་དེ་འདྲའི་རྫས་ཡོད་ལ་དམིགས་ནས་འཛིན་པའི་འཛིན་པ་ཅིག་བཞག་དེ་འདྲའི་གི་འཛིན་པ་དེ་ལ་དམིགས་ནས་ཨ་ནི་ལོངས་སྤྱོད་བྱ་བདེན་པར་ཞེན་པའི་ཞེན་རིག་ཟེར་དུས་དེ་བར་དུ་ལ་ཡུལ་ཅན་རྟོག་པ་གཅིག་བཞག་སོང་། ཤེས་པ་གཅིག་འགྲོ་དགོས་དང་ཡུལ་ཅན་ཁོ་གཉིས་ཁྱད་པར་གཅིག་འདི་ཡོད་རེད། 那在这里呢，就讲到说，就是实有能取分别和假有能取分别这两个呢，和上面所讲的这个退还品的所取分别，还有转趣品的所取分别呢，就是有什么样的差别呢？那我们先看到就是前面的这个退还品的这个所取分别。那我们刚刚讲到退还品呢，就是小乘的道呢，小乘的道还有小乘的果呢，它观待于大乘呢是一个退还，就是所要断除的。那你对于这个境呢，就是你知道说，哦，小乘的这个道以及果呢，对于大乘来说，它是要一个所断，所以你就是只是把它执持为境，这个就是一个境之后呢，那你知道说这个境呢，把这样的境呢执持为是谛实成立的话呢，那就是这边讲的这个所取分别。但是下面讲的这个能取分别呢，为什么会多变成这个能取分别？差别在哪里？就是因为它除了后面执持为谛实成立之外呢，那在前面呢，它就已经先有一个就是执为实有的这个执着，然后你把这个执为实有的执着呢，又执取为谛实成立的缘故呢，所以把它叫做能取分别。 ད་འདུག་སེ་བྱས་ནས། འདུག་སེ་བྱས་ནས་ཁྱད་པར་དེ་རེད། གཟུང་རྟོག་ལབ་དུས་གཟུང་བ་དང་རྟོག་པ་གཉིས་ལ་བར་དུ་ལ་ཁ་ཐུག་འདྲ་པོ་ཅིག་ཡོད་རེད། གཟུང་བ་དེ་ག་རང་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན། འཛིན་རྟོག་ལབ་དུས་འཛིན་པ་དེ་ཡུལ་གཅིག་གང་རུང་བ་གཅིག་ལ་དམིགས་པའི་གི་འཛིན་པ་གཅིག་བཞག་འཛིན་པ་དེ་ལ་དམིགས་ནས་ཨ་ནི་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་རྟོག་ཟེར་ལབ་དུས་ཁོ་གཉིས་བར་དུ་ལ་ཁྱད་པར་གཅིག་དེ་འདྲ་ཅིག་འདུག་ད་གོ་བ་ལས་སླ་པོ་བྱས་ན་ཁྱད་པར་དེ་འདྲ་རེད། གཟུང་རྟོག་ཟེར་དུས་གཟུང་བ་ཁོ་རང་ཁ་ཐུག་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་འདྲ་བོ་ཞིག་རེད། འཛིན་རྟོག་ལབ་དུས་ཡུལ་གང་རུང་བ་ཅིག་ལ་དམིགས་ནས་འཛིན་པ་གཅིག་བཞག་འཛིན་པ་དེ་ལ་དམིགས་ནས་ཨ་ནི་བདེན་པར་གྲུབ་པ་འཛིན་པའི་འཛིན་པ་གཅིག་བཞག་ནས་ཨ་ནི་འཛིན་རྟོག་ཟེར་ཡ་འདྲ་བོ་ཞིག་རེད། 所以所取分别跟能取分别的最大的差异呢，就是以所取分别，就是它和分别之间呢，就是很直接，就是缘着这个境之后呢，你把这个境执持为是谛实成立的话呢，它就是所取分别。那能取分别呢，就是它先有执取一个境，然后把它执持为像是实有的执着，或者是假有的执着，所以它缘境之后呢，它已经先生起了一个执着。那有了这个执着之后呢，又把这个执着呢执取为是谛实成立的，那所以把它称之为叫做能取分别。所以这是这两个的差异，就是一个呢是直接缘着境呢生起谛实成立的执着，那一个是有境之后，这个先有这个境之后呢，然后有一个了知去执取它，这个了知执取之后呢，那再去执取这个了知呢，它是谛实成立的执着。那简单来分呢，就是这样去分能取分别跟所取分别的差异。འོ་ད་དེ་རེད། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་དགུ་རྣམས་སུ་ཡོད་པའི་ཕྱིར། ཕྱི་མ་རྣམས་ལ་རིགས་འགྲེ། འོ་ད་ཕྱི་མ་རྣམས་ལ་རིགས་འགྲེ་ཟེར་དུས་ཕྱི་མ་ག་རེ་རེད། ཨ་ནི་གཟུགས་ཀྱི་སས་བསྡུས་ཀྱི་ཨ་ནི་འཇུག་པ་གཟུང་རྟོག་དགུ། ལྡོག་པ་གཟུང་རྟོག་དགུ། རྫས་འཛིན་རྟོག་པ་དགུ། བཏགས་འཛིན་རྟོག་པ་དགུ། དེ་ག་ནང་བཞིན་གཟུགས་མེད་སས་བསྡུས་ཀྱི་ཨ་ནི་འཇུག་པ་གཟུང་རྟོག་ལྡོག་པ་གཟུང་རྟོག་དགུ། ཨ་ནི་ཡང་འཇུག་པ་གཟུང་རྟོག་དགུ། ཨ་ནི་ཡང་རྫས་འཛིན་རྟོག་པ་དགུ། བཏགས་འཛིན་རྟོག་པ་དགུ། འོ་ད་འདུག་སེ་རིགས་འགྲེ། འོ་ད་དེ་རེད་ཐོག་མ། 那上二界地呢，以此类推。那以此类推呢，就讲到说，就是如同呢，欲界地所摄的见道所断的所知障呢，那同样呢，就是色界地呢所摄的见道的所知障呢，它也是分为九种的退还品的所取分别，那九种的转趣品的所取分别，九种实有的能取分别，还有九种的假有能取分别。那同样呢，在无色界地呢所摄的见道所断的所知障呢，也是分为就是九种退还品的所取分别，九种转趣品的所取分别，九种实有的能取分别，还有九种的假有能取分别。 འོ་ད་དེ་རེད། ད་གཉིས་པ་ནི་སྒོམ་སྤང་ལ་ཟེར་ཡ་དེ་རེད། ད་གཉིས་པ་སྒོམ་སྤང་རེད། ད་སྒོམ་སྤང་ལ་ཡིན་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལས། ད་སྒོམ་སྤང་ལ་ཡང་ཨ་ནི་ཉོན་སྒྲིབ་དང་ཨ་ནི་ཤེས་སྒྲིབ་གཉིས་ཡོད་རེད། ད་སྒོམ་སྤང་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་རེད། ད་དང་པོ་སྒོམ་སྤང་ཉོན་སྒྲིབ་ལ་ག་རེ་ཡོད་རེད་ཟེར་ན། ཉོན་སྒྲིབ་ལ་ཨ་ནི་16། རེད་སོང་ཨ། ཐེག་ཆེན་སྒོམ་སྤང་ཉོན་སྒྲིབ་ལ་16ཡོད་དེ། ཨ་ནི་ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་སྒོམ་སྤང་ཉོན་སྒྲིབ་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ན། འདོད་པའི་སས་བསྡུས་ཀྱི་ཉོན་མོངས་དྲུག། ཨ་ནི་ཁམས་གོང་མའི་སས་བསྡུས་ཀྱི་10། འོ་ཡ། ཁམས་གོང་མའི་གི་སས་བསྡུས་ཀྱི་10། འོ་ད་10རྣམས་སུ་ཡོད་པའི་ཕྱིར། འོ་ད་དེ་རེད། ད་འདོད་པའི་སས་བསྡུས་ཀྱི་ཉོན་མོངས་དྲུག་ཟེར་ཡ་དེ། འདོད་པའི་སས་བསྡུས་ཀྱི་ཉོན་མོངས་དྲུག་ག་རེ། ཨ་ནི་འདོད་ཆགས། ཨ་ནི་ཁོང་ཁྲོ། ང་རྒྱལ། མ་རིག་པ། འོ་ད་དེ་རེད། ད་ཨ་ནི་མ་རིག་པ་རེད་བ། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ་བཞི་འདུག་བ། ད་འདི་སྒང་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་འཇིག་ལྟ། ཨ་ནི་ལྟ་བ་ནང་ནས་འཇིག་ལྟ་དང་ཨ་ནི་མཐར་ལྟ་གཉིས། འོ་ད་མཐར་ལྟ་གཉིས། འོ་ད་དེ་འདྲ་བོ་གི་ཨ་ནི་འོ་ཡ་དྲུག་ཡོད་རེད། སྒོམ་སྤང་ལ་ཡིན་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས། ས་དང་པོའི་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱར་གྱུར་པའི་སྒོམ་སྤང་ཉོན་མོངས་དེ་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་དྲུག། ཁམས་གོང་མའི་སས་བསྡུས་ཀྱི་ཉོན་མོངས་དྲུག་ཡོད་རེད། ད་ཉོན་མོངས་དྲུག་དེ་མར་ངོས་བཟུང་ཡ་དེ་རེད། 以上呢就是讲完修道所断，那接下来呢就是讲说，以上讲完见道所断，那接下来从36页开始呢，所讲的就是修道所断。那修道所断呢，它又分为烦恼障和所知障。那第一个呢，就是修道所断的这个烦恼障呢，有16种。因为呢，就是有初地修道无间道呢，自己分内应断的修道所断的烦恼障。那这16种呢，就是如何去区分呢？就是有欲界地所摄的，就是六种修道所断的烦恼障，还有上界地呢所摄的10种修道所断的烦恼障。那第一个呢，就是欲界地呢修道所断的这个烦恼障呢，分为六种。那是哪六种呢？那就是有大乘修道所断的欲界地所摄的贪、嗔、我慢、无明、萨迦耶见、边见等六种烦恼。所以在见里面呢，它只有放了萨迦耶见以及边见的这两种。 འོ་ད་དེ་རེད། ད་དེའི་ནང་ནས་ག་རེ་ཡོད་མ་རེད་ཟེར་ལབ་ན། ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་རེད་བ། སྤྱིར་བཏང་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ནས་ད་དེའི་ནང་ལ་ག་རེ་ཡོད་མ་རེད་ཟེར་ལབ་པ་ཡིན་ན། ཉོན་མོངས་དྲུག་དེ་ཐེག་ཆེན་གྱི་སྒོམ་སྤང་དུ་གྱུར་པའི་འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ལྟ་མིན་ལྔ་ནང་ལ་བརྩིས་པ་ཡིན་ན། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ་ཡོད་རེད་བ། ཐེ་ཚོམ་ཉོན་མོངས་ཅན། ད་ཐེ་ཚོམ་ཡོད་མ་རེད། ཐེ་ཚོམ་ཡིན་ན་ཀུན་བརྟགས་ཡིན་པས་ཁྱབ་རེད། སྤང་བྱ་ཀུན་བརྟགས་ཡིན་པས་ཁྱབ་རེད། ཐེ་ཚོམ་ཡིན་ན་སྤང་བྱ་ཀུན་བརྟགས་ཡིན་པས་ཁྱབ་པ་ཡིན་ཙང་ཁོ་ལ་སྒོམ་སྤང་གི་ངོ་བོར་གྱུར་པ་གི་ཐེ་ཚོམ་ཉོན་མོངས་ཅན་ཡོད་མ་རེད། དཔེར་ན་ཐེ་ཚོམ་ཞེས་པའི་ཐེ་ཚོམ་དེ་སྤྱིར་བཏང་གི་ཐེ་ཚོམ་མིན་པ། ག་རེ་ཟེར་ན་སྐྱབས་གནས་ཡང་དག་ལ་ཐེ་ཚོམ་ཟ་བའི་ཐེ་ཚོམ་ཟེར་ཡ་རེད། སྐྱབས་གནས་ཡང་དག་ལ་ཐེ་ཚོམ་ཟ་བའི་ཐེ་ཚོམ་དེ་ཀུན་བརྟགས་རེད། རེད་སོང་། ཀུན་བརྟགས་ཡིན་པ་ཡིན་ཙང་དེའི་ཆ་ནས་ཨ་ནི་ཁོ་མཐོང་སྤང་རེད་ཡོད་རེད་མ་གཏོགས་སྒོམ་སྤང་ངོ་བོར་གྱུར་པ་ཡོད་མ་རེད། མེད་དུས་ལྟ་མིན་ལྔ་གི་ནང་ནས་ཨ་ནི་ཐེ་ཚོམ་ཉོན་མོངས་ཅན་དེ་ཕུད་པ་རེད། 那所以呢，就我们看到这边讲到第一个呢，就是欲界地修道所断的这个烦恼障呢，就是有六个嘛。那我们就从之前在讲到说，就是根本烦恼里面呢，就是有10个嘛，就是五个非见的烦恼，还有五个是属于见解的烦恼嘛。那五个非见的烦恼里面呢，就是有貪、嗔、我慢，還有無明呢，這四個。那少了哪一個呢？就是少了疑。為什麼少了疑呢？因為呢，我們講到說，只要是疑呢，它就一定呢是屬於這個遍計的這個煩惱，它一定是屬於遍計所斷。因為我們講的疑呢，並不是說哦，一般呢，哦，這個東西有沒有，或是是不是的這種懷疑，它指的呢是說對於三寶等這些清淨處呢，懷疑說三寶是否存在的這種懷疑。那這種懷疑呢，它一定是在見道時候呢，就一定會斷除。所以在這裡呢，沒有這個五個非見的煩惱裡面呢，它並沒有這個染污疑，所以去掉染污疑。 ད་དེ་ནས་ཨ་ཡ་འཇིག་ལྟ་དང་མཐར་ལྟ་ད་ག་རེ་སྤེལ་སོང་། ལྟ་བ་ལྔ་ཡི་ནང་ནས་ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་སྟོབས་བཞི་མཆོག་འཛིན་དེ་སོང་ཨ། ལོག་ལྟ་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་ལ་སོགས་པ་མེད་པར་ལྟ་བའི་གི་ལྟ་བ་ལོག་ལྟ། རེད་བ། ལྟ་བ་མཆོག་འཛིན་ཟེར་དུས་འཇིག་ལྟ་དང་མཐར་ལྟ་ལོག་ལྟ་གསུམ་པོ་དེ་ལྟ་བ་མཆོག་མ་ཡིན་པ་ལ་ལྟ་བ་མཆོག་ཏུ་འཛིན་པའི་འཛིན་པ། དེ་ག་ནང་བཞིན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མཆོག་མ་ཡིན་པ་ལ་མཆོག་ཏུ་འཛིན་པའི་འཛིན་པ། འོ་ད་དེ་ལྟ་བུའི་གི་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་གསུམ་པོ་གང་རུང་ཡིན་ན་ལྟ་བ་ནང་ནས་དེ་གསུམ་པོ་གང་རུང་ལ་ཀུན་བརྟགས་མ་ཞིག་ཡོད་མ་རེད། ལྷན་སྐྱེས་ཡོད་མ་རེད། ཁོ་དེ་འདྲའི་ཀུན་བརྟགས་འདི་སློབ་དཔོན་དང་གྲུབ་མཐའ་དབང་གིས་མ་གཏོགས་ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་ངང་གིས་རང་གི་ངང་གིས་སྐྱེ་བ་དེ་ཡོང་གི་ཡོད་མ་རེད། མེད་པ་ཡིན་ཙང་དེའི་ཆ་ནས་ཨ་ནི་ཁོ་སྒོམ་སྤང་ལ་ལྟ་བ་གསུམ་གྱི་ནང་ནས་ཨ་ནི་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན་གསུམ་དེ་ཕུད་དགོས་ཡ་དེ་དེ་རེད། 那在屬於見解裡面呢，那這裡只有安立了薩迦也見和邊見。那所以我們知道呢，就是去除掉邪見、見取見，還有戒禁取見。那我們知道說邪見呢，就是對於三寶還有業果等歸淨呢，執持為不存在的這種執著嘛。那見取見呢，就是對於薩迦也見、邊見還有邪見呢，它並不是最殊勝的見解，但是把它執持為最殊勝見解的這個執著。那戒禁取呢，就是將不是最勝的這個律儀還有禁行呢，執持為是最勝的這個執著。那所以我們知道呢，只要是邪見、見取見還有戒禁取見呢，這三者任一呢，一定是屬於這個見道所斷，它一定是屬於這個遍計的這個執著，因為它一定是透過就是導師，就是外道這種邪導師，或者說透過宗義之後呢，學習之後才會產生的這個見解，它並不是呢無始以來呢就會跟隨我們的這種俱生的這個見解，所以呢會去掉邪見、見取見還有戒禁取見這三者，所以只剩下薩迦也見和邊見。 འོ་ད་དེ་རེད། ད་འདོད་པའི་སས་བསྡུས་ཀྱི་འདོད་ཆགས་རེད་སོང་ཨ། ད་དེ་རེད། ད་དེ་རེད་གྱུར་པའི་གཟུགས་ཀྱི་སས་བསྡུས་ཀྱི་ལྔ། ད་གཟུགས་ཀྱི་སས་བསྡུས་ལྔ་ཟེར་དུས་འདོད་པ་ལ་དྲུག་འདུག་བ། རེད་སོང་ཨ། ལྟ་མིན་ལྔ་ཡི་ནང་ནས་བཞི། ཨ་ནི་ལྟ་བ་ལྔ་གི་ནང་ནས་གཉིས། ཨ་ནི་དྲུག་འདུག་བ། ད་དེ་དྲུག་པོ་དེ་ལ་གཟུགས་ཀྱི་སས་བསྡུས་ནང་ལོགས་ལ་ག་རེ་ཕུད་དགོས་རེད་ཟེར་ན་འདོད་པ་ལ་དྲུག་ཡོད་རེད་བ། ཨ་ནི་ད་དེའི་ནང་ནས་གཟུགས་ལ་ག་རེ་ཕུད་དགོས་ཟེར་ཁོང་ཁྲོ་ཕུད་དགོས་རེད། ག་རེ་ཟེར་ན་ཁ་སང་ལབ་པ་ནང་བཞིན་གཟུགས་ཁམས་གོང་མ་ལ་ཁོང་ཁྲོ་མེད་བ། ཀུན་ནས་མནར་སེམས་པའི་དངོས་པོ་དགུ་ཡོད་མ་རེད། ཀུན་ནས་མནར་སེམས་པ་དངོས་པོ་དགུ་སྐྱེ་ས་གི་གཞི་དེ་མེད་པ་ཡིན་ཙང་ཨ་ནི་ཁོང་ཁྲོ་སྐྱེ་ཡ་མེད་པ་ཡིན་ཙང་ད་དྲུག་གི་ནང་ལ་གཟུགས་ལ་ལྔ། ཨ་ནི་ག་རེ་གཟུགས་མེད་ལ་ལྔ། འོ་ད་དེ་རེད། གཟུགས་ཀྱི་སས་བསྡུས་ཀྱི་ལྔ། གཟུགས་མེད་ཟེར་དང་པོ་དྲུག་དེ་གཟུགས་ཀྱི་སས་བསྡུས་ཀྱི་འདོད་ཆགས་ང་རྒྱལ་མ་རིག་པ། ད་ལྟ་མིན་ལྔ་ཡི་ནང་ལ་ས་དང་གི་འདོད་པ་ལ་ཡོད་ཡ་ཁོང་ཁྲོ་དེ་ཡོད་རེད། ད་དེ་ཕར་ཕུད། ཨ་ནི་འདོད་ཆགས་ང་རྒྱལ་མ་རིག་པ། ཨ་ནི་ལྟ་བ་ལྔ་གི་ནང་ནས་འཇིག་ལྟ་དང་མཐར་ལྟ་གཉིས་རང་འཇགས། དེའི་ཆེད་དུ་ལྔ་ལྔ་ལྔ་ཆགས་སོང་ཨ། དེ་ཡིན་དུས་16་ཡོད་རེད། འོ་ད་འདུག་སེ་རེད། 接下來呢，就講到說，就是上界地所攝的這個修道所斷的這個煩惱呢，就是有10種。那煩惱上有10種，那是哪10個呢？就是我們剛剛講到說，在欲界所攝的呢有六個，那在色界所攝的呢剩下五個。就是在欲界裡面，我們講的是貪嗔我慢無明這四個呢非見的這個煩惱，那還有屬於見解的薩迦也見以及邊見。那在上界地的時候呢，又去掉了嗔。為什麼說在上界地沒有嗔呢？因為就像我們之前所講的，因為到了色界的時候呢，並不會生起這個嗔心。為什麼？因為它沒有嗔心的這個境，也就是在色界的時候呢，不會有嗔恨九事，所以它並不會生起嗔。所以在色界的時候呢，它在五個非見的煩惱裡面呢，就只剩下貪、我慢、無明，就是剛剛呢，就是去掉了染污疑，那現在呢，再去掉了嗔，所以只剩下貪、我慢、無明。那屬於見的這個煩惱呢，那還是一樣，薩迦也見和邊見，所以加起來呢是五個。那同樣呢，無色界地所攝的這個修道所斷的這個煩惱障呢，它同樣呢也是這五個。 འོ་ད་དེ་རེད། ད་དེ་ཡིན་དུས་ད་ང་ཚོ་ཨོ་ཡ་སྔོན་ཡང་མ་རིག་པ་ཇི་ལྟར་ད་འདུག་ཟེར་རེད། ད་དེ་ལ་ཡ་ཁམས་དང་ས་ཡི་སྒོ་ནས་བཤད་པ་ཡིན་ན་ཨ་ནི་414་ཟེར་བརྩི་གི་རེད། ད་དཔེར་ན་414་བརྩི་སྟངས་དེ་ལ་ཡང་ཐེག་ཆེན་གྱི་སྒོམ་སྤང་དུ་གྱུར་པའི་གི་འདོད་པའི་སས་བསྡུས་ག་ཚོད་ཡོད་རེད་ཟེར་ན། འདོད་པའི་སས་བསྡུས་ཀྱི་འདོད་ཆགས་སྐོར་དགུ། ཆེན་པོའི་སྐོར་གསུམ། འབྲིང་གི་སྐོར་གསུམ། ཆུང་ངུའི་སྐོར་གསུམ། འོ་ད་སྐོར་དགུ། ཨ་ནི་ཞེ་སྡང་ལ་སྐོར་དགུ། ང་རྒྱལ་ལ་སྐོར་དགུ། མ་རིག་པ་ལ་སྐོར་དགུ། ཨ་ནི་འཇིག་ལྟ་ལ་སྐོར་དགུ། ཨོ་ཡ། ཨ་ནི་ཡང་མཐར་འཛིན་པའི་ལྟ་བ་ལ་དགུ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 ་བྱས། ཨོ་ད་འདུག་ཚུལ་བྱས་ནི། ཨོ་ཡ། དགུ་དགུ་དགུ་བྱས་ནི་འདུག་ཚུལ་བརྩི་རྒྱུ་རེད། ད་འདི་ནང་བཞིན་ཨ་ནི་གཟུགས་ལ་ག་རེ་ཕུད་དགོས་རེད་ཟེར་ན་ཞེ་སྡང་ཕར་ཕུད། རེད་སོང་ཨ། ད་ཞེ་སྡང་ཕར་ཕུད། གཟུགས་གཟུགས་མེད་ལ་ཞེ་སྡང་ཕར་ཕུད་ནི་གཟུགས་ལ་ད་གཟུགས་ལ་ད་དཔེར་ན་འདི་རེད་བ། ཨ་ཡ། འདོད་པ་ལ་ག་ཚོད་རེད་སོ། འདོད་ཆགས་54་རེད་སོ། འདོད་ཆགས་ལ་དགུ། འདོད་པའི་སས་བསྡུས་ཀྱི་འདོད་ཆགས་ལ་དགུ། ཞེ་སྡང་ལ་དགུ། ང་རྒྱལ་ལ་དགུ། མ་རིག་པ་ལ་དགུ། ཨ་ནི་འཇིག་ལྟ་ལ་དགུ། མཐར་ལྟ་ལ་དགུ་བྱས་དགུ། ཨ་ནི་54་རེད་སོང་ཨ། ད་འདི་ག་ལ་གཟུགས་ལ་ཡང་ཁོང་ཁྲོ་ཕར་ཕུད། ཨ་ནི་གཟུགས་ལ་ཡང་འདོད་ཆགས་ལ་དགུ། ང་རྒྱལ་ལ་དགུ། མ་རིག་པ་ལ་དགུ། ཨ་ནི་འཇིག་ལྟ་ལ་དགུ། མཐར་ལྟ་ལ་དགུ། ག་ཚོད་རེད་སོ། གཟུགས་ལ་ག་ཚོད་རེད་སོ། འདོད་པ་ལ་54་བྱས། ཨ་ནི་གཟུགས་ལ། 45། 45། ད་གཟུགས་མེད་ལ་ག་ཚོད། 45། ད་45། ད་ག་ཚོད་རེད། 144། 144་ཡ། 144། རེད་བས། 144། འོ་ད་144། ད་144་བྱས། ད་དེ་144་བྱས་པ་དེ་འདྲས་ད་ཁམས་གསུམ་ས་དགུ་ལ་བརྩི་དགོས་རེད། ཁམས་གསུམ་ས་དགུ། ཁམས་གསུམ་ས་དགུ་ཟེར་ན། འདོད་པ་བྱས། ཨ་ནི་གཟུགས་ཡང་གཟུགས་ལ་བཞི། གཟུགས་མེད་ལ་བཞི། ཨེ་ཡ། གཟུགས་ལ་བཞི། གཟུགས་མེད་ལ་བཞི། ཨ་ནི་ཡང་ཨ་ནི་འདོད་པ། འོ་ད་དེ་རེད། དགུ་དགུ་ག་ཚོད་རེད། དགུ་དགུ་བྱས་པ། དགུ་བྱས་པ་ག་ཚོད་ཡོད་རེད། དགུ་བྱས་པ་དགུ་ལ་81་མ་རེད། དགུ་བྱས་པ་དགུ་81། རེད་བ། འདོད་ཆགས་ལ་ཡིན་ན་ཨོ་ཏག་ཏག་རེད། ད་འདུག་སེ་བརྩིས་ན་ལས་སླ་ཤོས་རེད། དགུ་དགུ་81་བྱས། 81་འདི་སྒང་ལ་ཨ་ནི་81་བྱས། འདི་སྒང་ལ་ཨ་ནི་ཞེ་སྡང་ལ་ལྔ་ལྷག་དགོས་རེད་བ། ཨ་ནི་ཞེ་སྡང་ལ་ལྔ་དགོས་རེད། ཨོ་དགུ་དགུ་81་བྱས། དགུ་དགུ་དགུ་བྱས་པ་དགུ་81་བྱས། ད་ངས་འདི་ཨང་རྩིས་འདི་འཁྲུགས་སོང་། ད་ངས་ཨང་ཀི་འཁྲུགས་སོང་། ད་ནི་མོ་བ་བྱས། ད་ངས་རྗེས་ལ་ལབ་རྒྱུ་བྱས། ཁམས་དང་ས་ཡི་སྒོ་ནས་414་སླེབས་ཀྱི་རེད། ད་རེད་སོང་ཨ། འོ་ད་414། ད་འདི་མར་ཀློག་བཞག་ཞུ་མ་རེད། ད་འདི་སྐད་དུ་ཡང་རྒྱན་སྣང་ལས། དེ་བས་ན་ས་དང་པོའི་སྐད་ཅིག་མ་དང་པོ་ཨ་ནི་ཡང་མཐོང་བའི་ལམ་ཡིན་ནོ། དེ་ལས་གཞན་པ་ད་འདི་ཁུངས་དྲང་གི་ཡོད་རེད། དེ་ལས་གཞན་པ་སྐད་ཅིག་གཉིས་པ་ལ་སོགས་པ་ནི་རྡོ་རྗེ་ལྟ་བུ་བརྗོད་པའི་བར་ཆད་མེད་པའི་ལམ་གང་ལས་དེ་མ་ཐག་ཏུ་སངས་རྒྱས་ཀྱི་ས་ཀུན་ཏུ་འོད་ཐོབ་པའི་བར་དེ་དག་ཐམས་ཅད། འདི་དག་ཐམས་ཅད་ནི་མཆོག་གི་དོན་ལ་སོགས་པ་ཆོས་ཀྱི་དབྱིངས་སོ་སོར་རྟོགས་པའི་ཕྱིར་སྒོམ་པའི་ལམ་ཡིན་པར་ཤེས་པར་བྱའོ། བཤད་དོ། འོ་ད་འདིར་ས་དང་པོའི་སྐད་ཅིག་མ་དང་པོ་ཟེར་ཏེ་སྐད་ཅིག་མ་དང་པོ་ཟེར་ཏེ་བྱ་རྫོགས་སྐད་ཅིག་མ་ལ་གོ་དགོས་རེད་མ་གཏོགས་དུས་མཐའི་སྐད་ཅིག་མ་ལ་གོ་དགོས་མ་རེད། བྱས་ཙང་ས་དང་པོའི་གི་སྐད་ཅིག་མ་དང་པོ་བྱ་རྫོགས་སྐད་ཅིག་མ་དང་པོ་དེ་ག་རེ་རེད་ཟེར་ན་སྒོམ་ལམ་སྐད་ཅིག་དང་པོ་དེ། ས་དང་པོ། ས་དང་པོའི་གི་སྐད་ཅིག་མ་དང་པོ་བྱ་རྫོགས་སྐད་ཅིག་མ་དང་པོ་མཐོང་བའི་ལམ་ཡིན་ནོ། རེད་སོ། བྱ་རྫོགས་སྐད་ཅིག་མ་དང་པོ། ད་དེ་ནས་ས་དང་པོ་མཐོང་ལམ་སྐྱེ་གི་རེད། ས་དང་པོའི་གི་སྐད་ཅིག་མ་དང་པོ་མཐོང་བའི་ལམ་ཡིན་ནོ། དེ་མ་གཏོགས་ས་དང་པོའི་སྐད་ཅིག་མ་དུས་མཐའི་སྐད་ཅིག་མ་བྱས་ན། ཨ་ནི་མཐོང་ལམ་ལ་དུས་མཐའི་སྐད་ཅིག་མ་ཡིན་ན་མཐོང་ལམ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་སྐྱེ་ཡ་མེད་པ་ཆགས་ཀྱི་རེད། མཐོང་ལམ་བར་ཆད་མེད་ལམ་ནས་བཟུང་སྟེ་ས་དང་པོ་མཐོང་ལམ་བར་ཆད་མེད་ལམ། ཨ་ནི་རྣམ་གྲོལ་ལམ། རྗེས་ཐོབ་ཡེ་ཤེས། ཨ་ནི་དེ་གཉིས་གང་རུང་མ་ཡིན་པའི་མཉམ་གཞག་ཡེ་ཤེས་བཅས་བཞི་འགྲོ་དགོས་ཀྱི་ཡོད་དུས། ཨ་ནི་འདི་ཚོ་གང་ག་ཨ་ནི་མཐོང་ལམ་ཡིན་དུས་བྱ་རྫོགས་སྐད་ཅིག་མ་མ་གཏོགས་དུས་མཐའི་སྐད་ཅིག་མ་ཐུང་མཐའ། བྱ་རྫོགས་སྐད་ཅིག་མ་ཐུང་མཐའ་གཅིག་ལ་ཡང་བཞག་ས་རག་གི་མ་རེད། དེ་ག་ནང་བཞིན་བྱ་རྫོགས་སྐད་ཅིག་མ། དུས་མཐའི་སྐད་ཅིག་མ་ལ་བཞག་ས་རག་གི་མ་རེད། འདི་བྱ་རྫོགས་སྐད་ཅིག་མ་ལ་གོ་དགོས་རེད། དེ་ཡིན་དུས་ས་དང་པོ་སྐད་ཅིག་མ་དང་པོ་མཐོང་བའི་ལམ་རེད། དེ་ལས་གཞན་པ་དེ་ནས་མ་ཨ་ནི་སྐད་ཅིག་གཉིས་པ་ལ་སོགས་པ་ནས་བཟུང་སྟེ་ཨ་ནི་ས་དང་པོའི་གི་སྒོམ་ལམ་བར་ཆད་མེད་ལམ་ནས་བཟུང་སྟེ་ཨ་ནི་ཡི་གེ་ས་བཅུའི་རྒྱུན་མཐའ་བར་ཆད་མེད་ལམ་གྱི་བར་ལ་དེ་དག་ཐམས་ཅད་ཨ་ནི་ག་རེ་ཟེར་ན་སྒོམ་ལམ་རེད། འོ་ད་འདི་རེད། 那就是如果说把这个烦恼呢，以这个界还有地来分的话呢，那总共有414种。那因为现在这个数字呢，就是有点搞不清楚，那到时候呢，就是再跟大家分享。那接下来呢，就是引这个经论来成立说，哦，为什么叫做修道呢？所以就是如同光明事论当中呢，讲到说，是故呢，初地的第一刹那呢，是见道。此外，从第二刹那起，直至名为金刚喻定的无间道，由彼无间证得普光佛地之间一切道，因为彼是别别通达胜义之法界，故名为修道。那所以就讲到说呢，那修道从什么时候开始呢？也就讲说初地的第一刹那呢是见道。那这个第一刹那呢，它指的是尘视刹那。因为这个第一刹那呢，如果说你把这个第一刹那叫做见道呢，那如果说你是理解为时边际刹那的话呢，那这个是没有办法的，因为时边际刹那的时间很短。那我们知道说，其实以初地来说呢，从一开始的无间道、初地无间道、初地解脱道，然后会进入初地的这个后得智，然后呢，之后又会生起就是不是无间道和解脱道的这个等至定。所以这么长的时间呢，不可能只安立为时边际刹那。所以初地的第一刹那，这个第一刹那呢，它指的是尘视刹那。所以尘视刹那呢，初地的第一刹那呢，它是见道之外，那从第二刹那开始呢，那就是从非无间道、非解脱道的这个等至定之后呢，那所生起来的这个无间道开始呢，那一直到就是十地最后有心续当中的这个无间道呢，叫做金刚喻定的这个三摩地嘛，所以一直到金刚喻定的这个三摩地之间呢，那之间所的这些修持呢，称之为叫做修道。 འོ་ད་དེ་རེད། ད་དེ་ལ་ཡང་ཉོན་མོངས་ཅི་རིགས་16་ཅི་རིགས་པ་རིམ་གྱིས་སྤོང་ངོ་། འདི་ལྟ་སྟེ་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་མ་རིག་པ་དང་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་སྟེ་འདོད་པར་སྤྱོད་པ་དྲུག་གོ། འདོད་པའི་སས་བསྡུས་དྲུག་ཡོད་རེད། དེ་དག་ཉིད་ལས་ཞེ་སྡང་བཏོན་ནས་གཟུགས་དང་གཟུགས་མེད་པར་སྤྱོད་པ་10་ཡིན་ནོ། གཟུགས་དང་གཟུགས་མེད་གཉིས་ཀྱི་སས་བསྡུས་ལ་སྦྱར་བ་ཡིན་ན་ཡང་སྒོམ་སྤང་ཉོན་མོངས་དེ་ལ་ཞེ་སྡང་མར་བཏོན་དགོས་ཀྱི་རེད། ཞེ་སྡང་ཡོད་མ་རེད་ཁམས་གོང་མ་ལ། འོ་ད་འདི་གསུང་གི་ཡོད་རེད། ད་འདིའི་ནང་ལ་དེ་ལ་ཡང་ཉོན་མོངས་པ་16་ཅི་རིགས་པ་རིམ་གྱིས་སྤོང་ངོ་ཟེར་ཡ་དེ་ལ་ཡང་འདི་འཁྲུལ་ཡ་ཉེན་ཁ་ཡོད་རེད། འདི་གོ་རྒྱུ་ཡོད་མ་རེད། ཉོན་མོངས་པ་16་རིམ་གྱིས་སྤོང་ཟེར་དུས་དཔེར་ན་འདོད་པ་འདྲ་པོ་ཅིག་ཡིན་ན་འདོད་པའི་སས་བསྡུས་ཀྱི་འདོད་ཆགས་སྤང་། དེ་ནས་ཞེ་སྡང་སྤང་། ང་རྒྱལ་སྤང་། མ་རིག་པ་སྤང་། དེ་ནས་འཇིག་ལྟ་སྤང་། མཐར་ལྟ་སྤང་། རིམ་གྱིས་སྤོང་ཟེར་ཏེ་འདི་གོ་རྒྱུ་ཡོད་མ་རེད། རེད་སོང་། འདི་གོ་བ་ཡིན་ན་འགྲིག་གོ་མ་རེད། འདོད་ཆགས་སྤང་། ཞེ་སྡང་མ་སྤངས་པ། ང་རྒྱལ་སྤང་། འཇིག་ལྟ་སྤང་། མཐར་ལྟ་མ་སྤངས་པ་ཅིག་ཡོད་མ་རེད། ད་འོ་ན་འདོད་ཆགས་སྤང་ཡོང་དུས་འདོད་ཆགས་བཏང་དུས་ཞེ་སྡང་སྤང་ཚར་རེད། འདོད་ཆགས་བཏང་དུས་འཇིག་ལྟ་སྤང་ཚར་རེད། དེ་ཚོ་གང་ག་ཉོན་མོངས་འདོད་པ་ལ་ཡིན་ན་དྲུག་དེ་ཨ་ནི་སྤངས་ན་སྤང་མཉམ་རེད། གཟུགས་ལ་ཡིན་ན་དྲུག་དེ་སྤངས་ན་སྤང་མཉམ་རེད། ཨ་ནི་གཟུགས་མེད་ལ་ཡིན་ན་དྲུག་དེ་སྤངས་ན་སྤང་མཉམ་རེད། ད་འོ་ན་འདི་ཉོན་མོངས་པ་16་རིམ་གྱིས་སྤང་ལབ་ན་དེ་ནི་སྤང་བ་དུས་མཉམ་ཡིན་པ་ཡིན་ན་སྤང་མཉམ་ཡིན་ན་ཨ་ནི་རིམ་གྱིས་སྤོང་ཟེར་དུས་ག་ལ་བ་རེད། འདོད་ཆགས་ལ་དྲུག་བཞག་ནས་སྐོར། འདོད་ཆགས་ལ་སྐོར་དགུ་བཞག་ནས་ཆེན་པོའི་སྐོར་གསུམ། འབྲིང་གི་སྐོར་གསུམ། ཆུང་ངུའི་སྐོར་གསུམ། དེ་ག་ནང་བཞིན་ཞེ་སྡང་ལ་སྐོར་ཨ་ནི་དགུ། ང་རྒྱལ་ལ་དགུ། མ་རིག་པ་ལ་དགུ། འཇིག་ལྟ་ལ་དགུ། མཐར་ལྟ་ལ་དགུ། དེ་ག་ནང་བཞིན་གཟུགས་ལ་ཨ་ནི་འདོད་ཆགས་ལ་དགུ། ཨ་ནི་ཞེ་སྡང་ཡོད་མ་རེད་བ། ང་རྒྱལ་ལ་དགུ། མ་རིག་པ་ལ་དགུ། འཇིག་ལྟ་ལ་དགུ། མཐར་ལྟ་ལ་དགུ། དེ་ག་ནང་བཞིན་གཟུགས་ལ་ཨ་ནི་འདོད་ཆགས་ལ་དགུ། ང་རྒྱལ་ལ་དགུ། མ་རིག་པ་ལ་དགུ། འཇིག་ལྟ་ལ་དགུ། མཐར་ལྟ་ལ་དགུ། འོ་ད་འདུག་སེ་བྱས་ནས་ཆེན་པོའི་སྐོར་གསུམ་དེ་དང་པོའི་སྤང་། འདོད་ཆགས་ལྟ་བུ་ཅིག་ཡིན་ན་འདོད་པའི་འདོད་ཆགས་ཀྱི་ཆེན་པོའི་སྐོར་གསུམ་དེ་དང་པོའི་སྤང་། དེ་ནས་འབྲིང་སྐོར་གསུམ་སྤང་། ཨ་ནི་ཆུང་ངུའི་སྐོར་གསུམ་དེ་སྤང་། འོ་ཡ། འདུག་སེ་སྤང་བའི་གི་ལབ་དགོས་རེད་མ་གཏོགས་ད་ཡང་འདུག་སེ་མ་རེད་ད། འདོད་པའི་འདོད་ཆགས་ཀྱི་སྐོར་དགུ་རིམ་གྱིས་སྤང་། ཁོང་ཁྲོའི་རིམ་གྱིས་སྤང་། འདི་སྐད་ཆ་མ་རེད། འདོད་ཆགས་ཀྱི་སྐོར་ཆེན་པོའི་སྐོར་གསུམ་དེ་མཉམ་དུ་ནི་ཁོང་ཁྲོའི་སྐོར་གསུམ། ཨ་ནི་མ་རིག་པ་སྐོར་གསུམ། འཇིག་ལྟ་སྐོར་གསུམ་དེ་མཉམ་དུ་མཉམ་དུ་སྤང་འགྲོ་གི་ཡོད་རེད། རེད་སོང་ཨ། འོ་ད་འདུག་སེ་རེད། 次中呢，也应如次第断除16种烦恼。那这16种烦恼呢，就是刚刚所讲的呢，就是欲界的这个六种烦恼。那也就是呢，贪嗔我慢、染污无明，还有萨迦耶见、边见。那去除其中的嗔呢，那在去掉嗔之后呢，那色界还有无色界呢，就是有10种烦恼。那这16种呢，是次第断除。那次第断除的意思呢，并不是讲说，哦，先断完欲界的贪嗔我慢，然后呢，染污无明、萨迦耶见、边见，然后再去断除这个色界、无色界，并不是这个意思，而是讲说呢，就是他所谓讲的这个次第断除呢，就讲到说，因为这些烦恼在断的时候呢，都是同时断除，所以这里所讲的依次断除呢，是说在贪的时候呢，又把贪的烦恼呢分为九种，也就是呢初品三种、中品三种、细品三种。那嗔的烦恼呢，也是分为九品，就是初品三种、中品三种、细品三种。那依次呢，就是所有的烦恼呢，它都是分为初、中、细品，然后总共加起来呢是九品。所以讲的是依次断除呢，是指说在断除贪的初品的烦恼的时候呢，那连同嗔、我慢、染污、无明、萨迦耶见、边见的这些初品烦恼呢，都会同时的断除。那断除完了初品烦恼之后呢，再依次的来断除中品的烦恼，那再断除细品的烦恼。所以他讲的依次断除呢，是指这个意思，而不是说哦，断完了贪的烦恼之后呢，贪的初品烦恼之后，再去断嗔的初品烦恼，再去断我慢的初品烦恼，并不是这个意思。 ཨོ་ད་དེ་རེད། ཨོ་ཡ། ད་དེ་ནས་ཨེ་ཡ། ད་གཉིས་པ་གྲུབ་སྟེ། མཐོང་བ་དང་སྒོམ་པའི་ལམ་ལ་ཡོངས་སུ་སྦྱོང་བའི་ཆོས་ཀྱི་དབྱེ་བས་རབ་ཏུ་དགའ་བ་ལ་སོགས་པ་གསུངས་པས། ད་འདི་གཉིས་པ་གྲུབ་སྟེ་ཟེར་དེ་ཡི་གེ་ནོར་རེད། གཉིས་པ་གྲུབ་སྟེ་མ་རེད། འདི་གཉིས་པ་གྲུབ་སྟེ་ཟེར་དེ་གཉིས་པ་གྲུབ་སྟེ་འོག་མ་ལ་ཀློག་དགོས་རེད། འདི་ཀློག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འོག་མ་ལ་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྒོམ་སྤང་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལས། རེད་སོང་ཨ། སྒོམ་སྤང་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལས་ཟེར་ལབ་འདུག་ཨ། ཨོ་ཡ། ཨོ་ཡ། ད་སྐོར་ལ་གཉིས་འདི། ད་ཉོན་སྒྲིབ་འདི་རྟགས་དང་པོ་གྲུབ་སྟེ་ཟེར། ཉོན་སྒྲིབ་ཀྱི་སྐོར། ད་ཤེས་སྒྲིབ་ཀྱི་སྐོར་དེ་བ་ལ་རེད། འདི་དངོས་གནས་བྱས་ན་མཐོང་བ་དང་སྒོམ་པའི་ལམ་ལ་ཡོངས་སུ་སྦྱོང་བའི་ཟེར་དེ་འདི་ཡར་སྦྱར་དགོས་ཀྱི་རེད། ཡར་བཅད་དགོས་ཀྱི་རེད། གཉིས་པ་གྲུབ་སྟེ་ཟེར་དེ་མ་རེད། ད་ཐེག་ཆེན་གྱི་སྒོམ་སྤང་དུ་གྱུར་པའི་ཨ་ནི་ཤེས་སྒྲིབ་ཉོན་སྒྲིབ་ཀྱི་སྐོར་འགྲོ་ཚར་བ། དང་པོ་གྲུབ་སྟེ་དང་པོ་ལ་16་དེ་མར་ངོས་བཟུང་ནས་མར་སྐད་ཆ་བཤད་ཚར་བ། ཡང་སྐད་ཆ་བཤད་ཚར་བ། ཨོ་ད་དེ་རེད། དང་པོ་ལ་དེ་རེད། ད་ཉོན་སྒྲིབ་དེ་བཤད་ཚར་བ། ད་ཤེས་སྒྲིབ་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། ཨོ་ད་དེ་རེད། ཤེས་སྒྲིབ་དེ་སྐད་ཆ་བཤད་ཡོང་དུས་དེ་གཉིས་པ་གྲུབ་སྟེ་ཟེར་དེ་མར་གོ་དགོས་རེད། དེ་མར། ཨོ་དེ་རེད། གཉིས་པ་གྲུབ་སྟེ། ཨ་ནི་ཐེག་ཆེན་གྱི་སྒོམ་སྤང་དུ་གྱུར་པའི་ཤེས་སྒྲིབ་ལ་ག་ཚོད་ཡོད་རེད་ཟེར་ན་108་ཡོད་རེད། ད་108་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་དེར་གྱུར་པའི་འདོད་པའི་སས་བསྡུས་ཀྱི་སྒོམ་སྤང་ཤེས་སྒྲིབ་36། ཨ་ཡ། དེར་གྱུར་པའི་གཟུགས་ཀྱི་སས་བསྡུས་ཀྱི་36་སྒོམ་སྤང་ཤེས་སྒྲིབ་ལབ་དགོས་རེད། ད་འདི་ལ་ཕར་སྦྱར་དགོས་རེད། སྒོམ་སྤང་ཤེས་སྒྲིབ་36། གཟུགས་མེད་དུ་གྱུར་པའི་སྒོམ་སྤང་ཨ་ནི་ཨ་ཡ་ཤེས་སྒྲིབ་36། 36་གསུམ་གྱིས་ཨ་ནི་108་ཡོད་རེད། ཨོ་ད་དེ་རེད། 那接下来呢，就是第二呢，这个修道所断的所知障成立呢，并不是在这边，它这个科判还有点放错了。第二呢，应该是要放到下一段，就是大乘的这个修道所断的这个所知障，因为前面呢，第一他讲的其实是见道所断的这个，前面讲完了所知障嘛，前面讲完了烦恼障，所以现在是要讲这个所知障。那所以第二呢，它指的是就是修道的所断有烦恼障还有所知障，所以它这个第二成立应该是放到下面，就是大乘修所断的所知障有108种这边。那同样呢，就是上面它这个也是引这个光明释中说，见道修道有修治法之差别呢，而建立极喜等十地，所以这个是上面的这个内容。那接下来第二呢，才讲到说哦，第二呢，修道所断的这个所知障，那就讲到说呢，大乘修道所断的这个所知障呢，有108种，因为呢，有欲界地所摄的这个修道所断的所知障36种，色界地所摄的修道所断的所知障36种，还有无色界地呢所摄的这个修道所断的所知障36种。 རེད་བ། ཨོ་ད་དེ་རེད། ད་སྒོམ་སྤང་ཤེས་སྒྲིབ་ལ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ཐེག་ཆེན་གྱི་སྒོམ་སྤང་ཤེས་སྒྲིབ་ཀྱི་ད་འདོད་པའི་སས་བསྡུས་ཀྱི་སུ་དེ་ས་དང་གི་གཅིག་པ་གཅིག་རྐྱང་རེད། མཐོང་སྤང་ཤེས་སྒྲིབ་བཞག་སྟངས་ཅིག་ཡོད་བ། དེ་གཅིག་པ་གཅིག་རྐྱང་རེད། འདོད་པའི་སས་བསྡུས་ཀྱི་སྒོམ་སྤང་ཤེས་སྒྲིབ་འཇུག་པ་གཟུང་རྟོག་དགུ། ལྡོག་པ་གཟུང་རྟོག་དགུ། རྫས་འཛིན་རྟོག་པ་དགུ། བཏགས་འཛིན་རྟོག་པ་དགུ་རྣམས་སུ་ཡོད་པའི་ཕྱིར། དེ་གཞན་རྣམས་ལ་རིགས་འགྲེ། ད་དཔེར་ན་ས་དང་གི་ང་རང་ཚོ་ག་རེ་རེད། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ནས། ཨ་ནི་ལྡོག་བྱར། ལྡོག་པ་གཟུང་རྟོག་ཟེར་དུས་ལྡོག་བྱར་བདེན་པར་ཞེན་པའི་གི་ཞེན་རིག་དེ་ཡང་ཨ་ནི་འཛིན་པ་ཀུན་བཏགས་དགུ་བཞག་ཡིན་པ། ད་ད་ལྟ་འདིའི་སྐབས་སུ་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་བྱ་ཡིན་པ་འདི་བདེན་པར་གྲུབ་པ་ཞེན་པའི་གི་ལྷན་སྐྱེས་འཛིན་པའི་བདེན་པར་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དགུ། འོ་ད་དེ་ཐོག་མ་མེད་པ་ནས་ངང་གིས་རང་གི་ངང་གིས་ཨོ་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ལྡོག་བྱ་ཡིན་པ་དེ་རང་བཞིན་བདེན་པར་གྲུབ་པ་དེ་ལྡོག་བྱ་བདེན་པར་གྲུབ་པ་དེ་སྐྱེ་བ་ཐོག་མ་མེད་པ་ནས་བདེན་པར་གྲུབ་པ་རེད་བསམ་པའི་བསམ་པ་འོ་ད་དགུ་ཡོང་གི་ཡོད་རེད། འོ་དེ་ཡིན་དུས་བཟློག་པ་སྲུང་བཟློག་དགུ། འོ་ད་དེ་ཟེར་དགོས་ཡོད་རེད། 那这36首呢，就如同刚才我们这样讲到这个见道所断的这个所知障呢，那36首呢是一样的。所以讲到呢，第一个呢，就是欲界地所摄的修道所断的这个所知障。那这边的所知障呢，则是指俱生的所知障。那有36种。因为呢，还有就是欲界地所摄的修道所断的所知障呢，就是九种的这个转趣品的所取分别，九种退还品的所取分别，九种实有的能取分别，还有九种假有的能取分别。那三恶戒呢，以此类推。所以这边呢，就跟我们前面讲到的这个见道所断的这个所知障呢是一样的。那唯一的差别呢，就是这里所讲的这个比如说九种退还品的这个所取分别，那同样呢，就是以观待于大乘道来说呢，那退还品呢是小乘的这个道及果。那小乘的道及果呢，它是退还品。那它是退还品呢，并不是谛实成立，但是把它执持为谛实成立的这个执着。那不过这里的执着呢，它是指这个俱生的这个实执。前面在见道所断的时候，它是指遍计的这个实执嘛，所以在这里呢，它所指的所取分别呢，它所指的是俱生的这个实执，俱生的实执。那所以差别就在这边。那其他就和见道所断的所知障呢，那是一样的。 ཨོ་ད་དེ་རེད། ད་དེ་ནས་བཟློག་པ་སྲུང་བཟློག་དགུ་ཟེར་ཏེ་བཟློག་པ་སྲུང་བཟློག་དེ་ལ་ཡང་གཅིག་པ་གཅིག་རྐྱང་བཞག་ནས། ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ན་འཇུག་པ་བྱ་བ་རེད། བླང་བྱ་རེད། དེ་འདྲའི་བླང་བྱ་ཡིན་པ་འདི་ཨ་ནི་ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་རང་གི་ངང་གིས་བདེན་པར་གྲུབ་པ་རེད་བསམ་པའི་གི་འཛིན་པའི་གི་འཛིན་པ་དགུ་འོ་ཅིག་ཡོང་གི་ཡོད་རེད། ས་དང་གི་ཐེག་དམན་གྱི་ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ནས་བླང་བྱ་རེད་བསམ་པ་བླང་བྱ་དེ་ཡང་ཨ་ནི། འཕྲལ་དུ་གྲུབ་མཐའི་གི་ཨ་ནི་སློབ་དཔོན་དང་གྲུབ་མཐའི་དབང་གིས་འཛིན་པའི་འཛིན་པ་མ་གཏོགས་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ངང་གིས་རང་གིས་སྐྱེ་བའི་འཛིན་པ་དགུ་དེ་བཞག་གི་ཡོད་མ་རེད། ད་ལྟ་དེའི་སྐབས་སུ་དེ་ཤེས་སྒྲིབ་ཐོག་མ་སྒོམ་སྤང་ཤེས་སྒྲིབ་བཞག་ཡོང་དུས་སྐྱེ་བ་ཐོག་མ་མེད་པ་ནས་ཐེག་ཆེན་གྱི་ལམ་འབྲས་བུ་དང་བཅས་པ་ཐེག་ཆེན་གྱི་ལམ་ལ་ལྟོས་ནས་བླང་བྱ་དེ་ཡང་ཨ་ནི་བླང་བྱ་རེད་དེ། བླང་བྱ་དེ་ཡང་ཨ་ནི་བདེན་པར་གྲུབ་པ་རེད་དེ་ཡང་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་རེད་བསམ་པའི་གི་བསམ་པ་འོ་ད་དུ་དགུ་ཅིག་བཞག་གི་ཡོད་རེད། འོ་དེ་ཡིན་དུས་ཁྱད་པར་དེ་རེད། 那同样的呢，在讲到说九种转趣品的所取分别呢，那也是如同刚才所讲述的，就是观待于这个大乘道呢，它所要取的，它所要趣入的呢，那就是大乘的道及果。那大乘的道及果呢，它并不是谛实成立，但是把它视为谛实成立的这个执着呢，那就是这里讲的所取分别。那和刚刚见道所断的这个九种转趣品的所取分别差异呢，就在于说见道所断的这个所知障呢，它是透过导师还有宗义呢而生起的这个遍计的这个执着。那不过这里所讲的这个所取分别，它的这个分别的这个执着呢，是我们无始以来呢就认为说这个是谛实成立的这种俱生的执着。 འོ་དེ་རེད། ད་རྫས་འཛིན་རྟོག་པ་དགུ་ཟེར་དེ་གཅིག་པ་གཅིག་རྐྱང་། ཨ་ནི་རང་གི་དམིགས་ཡུལ་དུ་གྱུར་པའི་རྫས་ཡོད་ཁོ་རྫས་ཡོད་དངོས་གནས་ཡིན་པའམ། ཡང་ན་རྫས་ཡོད་མ་ཡིན་པ་ལ་རྫས་ཡོད་དུ་འཛིན་པའི་འཛིན་པ་རྫས་འཛིན་བཞག་དེ་ལྟ་བུའི་རྫས་འཛིན་དེ་ལ་དམིགས་ནས་ཨ་ནི་ལོངས་སྤྱོད་བྱ་ཡིན་པ་དེ་ཡང་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ཁོ་བདེན་པར་གྲུབ་པ་རེད་བསམ་པའི་གི་འཛིན་པ་ཨ་ནི་དགུ་གཅིག་ཡོང་གི་ཡོད་རེད། རྫས་འཛིན་རྟོག་པ་དགུ། ད་བཏགས་འཛིན་རྟོག་པ་ཟེར་དུས་བཏགས་འཛིན་རྟོག་པ་དགུ་དེ་ཡང་རང་གི་དམིགས་ཡུལ་དུ་གྱུར་པའི་བཏགས་ཡོད་འམ་བཏགས་ཡོད་དུ་འཛིན་པའི་འཛིན་པ་གཅིག་ལ་དམིགས་ནས་དེ་འདྲའི་གི་འཛིན་པ་འཛིན་ཨ་ནི་ལོངས་སྤྱོད་པ་པོ་བདེན་པར་གྲུབ་པ་རེད་བསམ་པ་དེ་ཡང་སྐྱེ་བ་ཐོག་མ་མེད་པ་ནས་རེད་བསམ་པ། ས་ད་གིན་ང་ཚོ་འཕྲལ་དུ་གྲུབ་མཐའ་དང་སློབ་དཔོན་དབང་གིས་འཛིན་པའི་འཛིན་པ་རེད་བ། ད་ད་ལྟ་སྐྱེ་བ་ཐོག་མ་མེད་པ་ནས་དེ་ལྟ་བུའི་ཨ་ནི་བཏགས་ཡོད་བཏགས་འཛིན་དེ་ཉིད་བདེན་པར་གྲུབ་པ་ལོངས་སྤྱོད་བྱ་པོ་ལོངས་སྤྱོད་པ་པོ་ཡིན་པ་དེ་ཡང་བདེན་པར་གྲུབ་པ་རེད་བསམ་པའི་གི་འཛིན་པ་དགུ་གཅིག་འོ་ད་དེ་ངང་གིས་སྐྱེ་བ་ཐོག་མ་མེད་པ་ནས་ངང་གིས་རེད་བསམ་པའི་གི་འཛིན་པ་དགུ་ཅིག་བཞག་གི་ཡོད་རེད། འོ་དེ་ཡིན་དུས་བཏགས་འཛིན་རྟོག་པ་དགུ། འདི་ལ་གང་འདི་ལ་སྒོམ་སྤང་ཞེས་པ་དེ་ལྷན་སྐྱེས། སྐྱེ་བ་ཐོག་མ་མེད་པ་ནས་རང་གི་ངང་གིས་སྐྱེས་པའི་ཆ་ནས་ལྷན་སྐྱེས། ཤེས་སྒྲིབ་ཟེར་ཡ་དེ། ཆོས་ཐམས་ཅད་དེ་ཉིད་ཅིག་ཅར་དུ་མངོན་སུམ་དུ་ཤེས། བློ་གཅིག་གིས་དེ་ཉིད་ཅིག་ཅར་དུ་མངོན་སུམ་དུ་ཤེས་པ་ལ་བར་དུ་གཅོད་པའི་ཆ་ནས་ཤེས་བྱའི་སྒྲིབ་པ། འོ་ད་འདུག་སེ་བྱ་རྒྱུ་རེད། སྒོམ་སྤང་ཤེས་སྒྲིབ་ཏུ་གྱུར་པ་ཟེར་བྱ་དགོས་རེད། 那接下来呢，就是九种实有能取分别呢，那就如同刚才所讲的，就是所缘为实有的这个执着，那就无论说呢，它本身就是实有，或者说它并不是实有，但是你把它执持为实有的这个执着呢，然后将这个执着呢，执持为谛实成立的这种遍计的执着，就是九种实有的这个能取分别。那同样呢，它并和见道所断最大的差异呢，就是见道所断的这个实有的这个能取分别呢，是由导师或者是宗义为缘呢所生的这个遍计的执着。但是这里的能取分别呢，指的是说从无始以来呢，就是能够自然生起的，能够自在生起的这一种遍计的这俱生的这个执着。那同样呢，九种假有的这个能取分别呢，也是一样，就是所缘为假有的这个，把所缘为假有的这个执着，那无论说它本身就是假有，或者说它非假有，但是把它执持为假有的这个执着呢，那就将这个执着呢执持为是谛实成立的这种遍计的这个俱生的这个执着呢，那就是这里讲的九种假有的能取分别。那所以讲到说修道所断的这个所知障呢，那修道所断呢，最主要所讲的呢，就是因为它呢是俱生的这个执着的缘故呢，俱生的这个所断，俱生所断，所以是修道所断。那见道所断呢是遍计的所断嘛，所以修道所断呢指这些俱生的所断。那所知障呢所指的就是说能够让一个了知呢同时能够通达二谛呢作为障碍的这种执着呢，称之为叫做所知障。所以就要讲说欲界地所摄的修所断的所知障呢，那又分为这36种。那上界地呢，以此类推。 ཨོ་ད་དེ་རེད། ད་དེ་ནས་ལྔ་པ། ད་ས་ཡི་ཡོངས་སྦྱོང་བཤད་པ་དེ་རེད། ད་ལྔ་པ་ས་ཡི་ཡོངས་སྦྱོང་། ད་ལྔ་པ་ས་ཡི་ཡོངས་སྦྱོང་ཟེར་ཡ་དེ་ས་ཡི་ཡོངས་སྦྱོང་དེ་ག་རེ་རེད་ཟེར་ན། རང་གང་ལ་ལྡན་པའི་ས་དེའི་སྐྱོན་སེལ་བར་བྱེད་ཅིང་ཡོན་ཏན་རྫོགས་པར་བྱེད་པའི་ཡོན་ཏན་དེ་ས་ཡི་ཡོངས་སྦྱོང་། འོ་རེད་སོང་ཨ། ཡོངས་སྦྱོང་ཟེར་དེ་སྦྱོང་ཞེས་པ་དེ། ས་ཡི་ཡོངས་སུ་དེ་ཡོན་ཏན་ག་ཚ། ཡོན་ཏན་ཡོངས་སུ་རྫོགས་པའི་ཆ་ནས་ཡོངས་སུ་ཡོངས། སྦྱོང་བ་ཞེས་པ་དེ་སེལ་བར་བྱེད་པ། ཡོན་ཏན་ཡོངས་སུ་རྫོགས་པར་བྱ་བའི་ཆ་ནས་ཡོངས། སྦྱོང་ཟེར་ནས་སྐྱོན་ཡོངས་སུ་སྦྱོང་བར་བྱེད་པའི་ཆ་ནས་ཡོངས་སྦྱོང་། བྱས་ཙང་ས་དེ་དང་དེ་གི་ཡོན་ཏན་ཡོངས་སུ་རྫོགས་པ་དང་སྐྱོན་ཡོངས་སུ་སྦྱོང་བར་བྱེད་པའི་ཆ་ནས་ཡོངས་སྦྱོང་ལབ་པ་རེད། བྱས་ཙང་རང་གང་ལ་ལྡན་པའི་ས་དེའི་སྐྱོན་སེལ་བར་བྱེད་པ། དཔེར་ན་ས་དང་པོ་བ་བྱས་པ་ཡིན་ན། ས་དང་པོ་བ་དེ་གི་རང་གང་ལ་ལྡན་པའི་ས་དེ་ག་རེ་རེད། ས་དང་པོ་དེ་རེད། རེད་སོ། ས་དང་པོའི་གི་ཡེ་ཤེས་ལམ་དེ་རེད། ས་དང་པོ་ཟེར་དུས་ས་དང་པོ་ཁོ་རང་ལམ་ལ་གོ་དགོས་རེད་བ། ས་དང་པོ་བ་ཟེར་ན་དེ་ལ་གནས་པའི་གང་ཟག་དེ་ལ། དེའི་རྒྱུད་ལ་ལྡན་པའི་གང་ཟག་དེ་ལ་གོ་དགོས་རེད་བ། བྱས་ཙང་ས་དང་པོ་བ་དེ་རང་གང་ལ་ལྡན་པའི་གི་ས་ག་རེ་རེད། ས་དང་པོ་བ། ས་དང་པོ་དེ་བཞག་ས་དང་པོ་དེ་གི་སྐྱོན་སེལ་བར་བྱེད་པ་དང་ས་དང་པོ་དེ་གི་ཡོན་ཏན་ཡོངས་སུ་རྫོགས་པར་བྱེད་པའི་ཆ་ནས་ཨ་ནི་ས་དང་པོའི་ཡོན་ཏན། ས་དང་པོའི་ཡོངས་སྦྱོང་། ས་དེ་དང་དེའི་ཡོངས་སྦྱོང་ལབ་པ་རེད། འོ་ད་འདི་གསུང་གི་ཡོད་རེད། 那接下来呢，就讲到修智的这个差别。那修智的差别呢，就是讲到说它每一地呢修智的这个差异。那修呢，指的就是说所要证得的这个功德。那治呢，就是说我们所要降伏对治的这些过失，或是说要断除的这个过失。所以呢，断除自地的过失，且获得自地圆满功德的功德呢，就是地修智的这个性相。那所以这里所讲的这个自地呢，那我们以初地来说呢，就是初地呢，就是断除自地，就是断除初地的这个过失，并且获得自地圆满功德，就是获得初地它圆满功德的这种功德呢，就是初地修智的这个性相。 ད་འདིར་ས་ཡི་ཡོངས་སྦྱོང་། དབྱེ་ན་དགུ་ཡོད་དེ། ས་དང་པོའི་གི་ད་ཡང་སྐྱོན་སེལ་བར་བྱེད་ཅིང་ཡོན་ཏན་རྫོགས་པར་བྱེད་པའི་གི་ཨ་ནི་ས་དང་པོའི་གི་ཡོན་ཏན་འདི་ས་དང་པོའི་ཡོངས་སྦྱོང་གི་མཚན་ཉིད། འོ་ད་ས་དང་པོའི་ཡོངས་སྦྱོང་ཟེར་དུས་ག་རེ་ལབ་དགོས་རེད། ས་དང་པོའི་གི་སྐྱོན་སེལ་བར་བྱེད་པ། དེ་སྐྱོན་སེལ་བར་བྱེད་པ་ཟེར་དུས་ས་དང་པོའི་སྐྱོན་ཡོངས་སུ་སེལ་ཟིན་པ་ལ་གོ་གི་ཡོད་མ་རེད། སྐྱོན་ཡོངས་སུ་སྤོང་ཟིན་པ་ལ་གོ་གི་ཡོད་མ་རེད། སྐྱོན་སྤོང་བར་བྱེད་པ། ས་དེ་དང་དེ་གི་ཡོན་ཏན་ལ་གནས་པའི་བཞིན་པའི་ས་དང་པོའི་ཡིན་ན་ས་དང་པོའི་ཡོན་ཏན་ལ་གནས་བཞིན་པའི་ངང་ནས་ས་དང་པོའི་གི་སྐྱོན་སྤོང་བར་བྱེད་པ། དེ་ག་ནང་བཞིན་ས་དང་པོའི་ཡོན་ཏན་ལ་གནས་པའི་སྒོ་ནས་ཨ་ནི་ཡང་ས་དང་པོའི་གི་ཡོན་ཏན་རྫོགས་པར་བྱས་པ། དེ་བྱས་པ་ཟེར་དུས་བ་ཡ་བཏགས་བྱ་འགྲེང་བུ་བྱེ་དང་བྱས་ཟེར་དུས་བྱས་ཟིན་པ་ལ་གོ་གི་ཡོད་མ། བྱས་ཟིན་པ་ལ་གོ་བ་ན་ས་དང་པོའི་གི་སྤང་ལམ་གྱི་ཡོན་ཏན་ཡོངས་སུ་རྫོགས་ཚར་ན་ས་གཉིས་པ་འཕོ་འགྲོ་གི་རེད་བ། འོ་དེ་ཡིན་དུས་ས་དང་པོའི་གི་སྐྱོན་སེལ་བར་བྱེད་ཅིང་ཡོན་ཏན་ཡོངས་སུ་རྫོགས་པར་བྱེད་པའི་ས་དང་པོའི་གི་ཡོན་ཏན་དེ་ལ་ཨ་ནི་ས་དང་པོའི་ཡོངས་སྦྱོང་གི་མཚན་ཉིད། ད་འདི་ནང་བཞིན་ས་གཉིས་པ་ལ་སྦྱར་བ་ཡིན་ན་ས་གཉིས་པའི་གི་སྐྱོན་ཡོངས་སུ་སེལ། སྐྱོན་སེལ་བར་བྱེད་ཅིང་ཡོན་ཏན་ཡོངས་སུ་རྫོགས་པར་བྱེད་པའི་ས་གཉིས་པའི་ཡོན་ཏན་དེ་ས་གཉིས་པའི་ཡོངས་སྦྱོང་གི་མཚན་ཉིད། ད་འདུག་ནང་བཞིན་སྦྱར་དགོས་རེད་ཟེར་གི་རེད། 那断除就是地修智呢，又分为九种。那断除初地的过失，且获得初地圆满功德的初地的功德呢，那就是初地修智的这个性相。那其他二地以上呢，以此类推。那这边断除初地的这个过失呢，就是以藏文原文来说呢，它并不是已断除，就是说它在断除初地的这些过失，并且呢，在获得初地圆满的这个功德呢，叫为初地的功德。因为如果是指说，哦，已经断除或是已经获得之后呢，就是以过去式来说话呢，那这个时候就已经变成了二地嘛。所以这边讲的并不是指说，哦，已经过去，就是说，哦，在断除初地的功德，然后呢，获得初地，断除初地的这个过失，然后获得初地圆满功德的这个初地的功德呢，是初地修智的性相。那同样的呢，二地、三地呢，就是以此类推。 ད་དེ་རེད་ངོས་མཚན་ཉིད། ད་ས་བཅུ་ལ་ཡོངས་སྦྱོང་གི་གྲངས་ཀྱི་ཁྱད་པར་ཡོད་དེ། ད་ས་བཅུ་ལ་ཡོངས་སྦྱོང་ལ་ཨ་ནི་མང་ཉུང་གི་ཁྱད་པར་ག་འདྲ་ཡོད་རེད་ཟེར་ལབ་ན་མང་ཉུང་གི་ཁྱད་པར་ཡོད་རེད། ཡོད་ནི་ཁྱད་པར་ཡོད་དེ། ས་དང་པོ་ལ་ཡོངས་སྦྱོང་10། གཉིས་པ་ལ་ཡོངས་སྦྱོང་8། གསུམ་པ་ལ་ཡོངས་སྦྱོང་5། ཨ་ནི་བཞི་པ་དང་ལྔ་པ་ལ་ཡོངས་སྦྱོང་10་10། ཨོ་ཡོད་རེད། ལྔ་པ་ལ་10་10། བཞི་པ་ལ་10། ལྔ་པ་ལ་10་ཟེར་དགོས་རེད། ཨ་ནི་དྲུག་པ་ལ་12། བདུན་པ་ལ་20། བརྒྱད་པ་ལ་8། ཨ་ནི་དགུ་པ་ལ་12་རྣམས་སུ་ཡོད་པའི་ཕྱིར། ཨོ་ད་དེ་རེད། ད་དེ་ཚོ་གང་ག་མངོན་རྟོགས་རྒྱན་གྱི་རྩ་བའི་ནང་ལ་སླེབས་ཀྱི་རེད། སྐབས་དང་པོའི་གི་ད་ལྟ་ང་ཚོ་ཕར་ཕྱིན་སྐབས་དང་པོའི་སྐབས་སུ་རྩ་བའི་ནང་ལ་སླེབས་ཀྱི་རེད། འགྲེལ་བ་དོན་གསལ་དང་དེའི་ནང་ལ་རྩ་བའི་ནང་ལ་སླེབས་ཀྱི་རེད། ད་ང་ཚོ་ས་ལམ་ཁོ་རང་གི་སྐབས་སུ་ནམ་རྒྱུན་དེ་ཞེ་དྲག་གསུང་གི་མ་རེད། རྒྱས་པ་དེ། རེད་སོང་ང་། ད་འདི་མང་ཉུང་གི་ཁྱད་པར་དེ་བཤད་ན་འགྲིག་གི་ཡོད་རེད། རེད་སོང་ང་། ཨོ་ད་དེ་རེད། 十地中修智数量的这个差别呢，就想要说初地呢，它有十修智，那二地呢有八种这个修智，三地有五种，那四地和五地呢各有10种，那六地呢有12种，七地呢有20种，八地有八种，那九地有12种。那我们现在只要知道说这个数量上的差别就好，因为比较细致的这个内容呢，那到时候在学现观的时候呢，那现观里面会解释得很清楚。那还有像是在现观庄严论的解释，就是名义论里面呢会解释得非常清楚。那我们这个内容呢，到现观的时候再来详细的做解说。那现在只要知道说，哦，就是每一地呢，它修智的这个数量呢是有差别的就可以了。 ཨོ་ད་དེ་རེད། ད་དེ་ནས་འོ་ན་ས་བཅུ་པའི་ཡོངས་སྦྱོང་མེད་པ་ཡིན་ནམ་ཞེ་ན་ཟེར་ན། མ་ཡིན་ཏེ། ས་བཅུ་པའི་གི་སྐྱོན་སེལ་བར་བྱེད་ཅིང་ཡོན་ཏན་རྫོགས་པར་བྱེད་པའི་ས་བཅུ་པའི་ཡེ་ཤེས་ཡོད་པའི་ཕྱིར། ད་ལྟར་བ། འོ་ན་ད་ས་དགུ་འདི་ནི་ཡེ་ཤེས་ནི་ས་བཅུ་ལ་ཡོངས་སྦྱོང་གི་མང་ཉུང་གི་ཁྱད་པར་དེ་ས་དང་པོ་ནས་དགུ་པ་མ་གཏོགས་བཅུ་པ་ལ་དངོས་སུ་བཞག་ཡོད་མ་རེད། རེད་སོང་ཨ། ཨོ་དེ་རེད། ས་དགུ་དེ་ནི་ཡེ་ཤེས། བཅུ་པ་ཡིན་པ་ཤེས་པར་བྱ་ཟེར། དེ་ནི་རྣམ་ག་ཚ་མངོན་རྟོགས་རྒྱན་གྱི་རྩ་བའི་སྐབས་སུ་ཡང་རྩ་བའི་སྐབས་སུ་དེའི་སྐབས་སུ་མ་བཤད་པ་དེ་རྩ་བའི་སྐབས་སུ་བཤད་ཡོད་མ་རེད། འགྲེལ་བ་དོན་གསལ་གྱི་མངོན་རྟོགས་རྒྱན་གྱི་རྩ་བའི་སྐབས་སུ་བཤད་ཡོད་མ་རེད། མངོན་རྟོགས་རྒྱན་གྱི་འགྲེལ་བ་དོན་གསལ་གྱི་ག་ཚ་རྩ་བའི་གི་ཐད་ཀྱི་འགྲེལ་བའི་སྐབས་སུ་ཡང་ས་བཅུ་པ་ལ་ཡོངས་སྦྱོང་དངོས་སུ་མ་གསུངས་པ་རེད། དེ་མ་གསུངས་ཡ་དེ་ཨ་ནི་འོ་ན་ས་བཅུ་པ་ལ་ཡོན་ཏན་ཨ་ནི་ཡོངས་སྦྱོང་ཡོད་མ་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། དེ་རིགས་པ་དང་འགལ་འགྲོ་གི་ཡོད་རེད། ག་རེ་ཟེར་ན་གང་ལ་ས་ཡི་དེ་ཡི་སྐྱོན་སེལ་བར་བྱེད་ཅིང་ཡོན་ཏན་རྫོགས་པར་བྱེད་པའི་ས་དེ་དང་དེ་གི་ཡོན་ཏན་ལ་ས་དེ་དང་དེ་གི་ཡོངས་སྦྱོང་ཡིན་ཟེར་ཏེ་མཚན་ཉིད་བཞག་སྟངས་ལ་བཞག་པ་ཡིན་ན། ད་ས་བཅུ་པ་ལ་དེ་ནང་བཞིན་ས་བཅུ་པའི་གི་སྐྱོན་སེལ་བར་བྱེད་ཅིང་ཡོན་ཏན་ས་བཅུ་པའི་གི་ཡོན་ཏན་ཡོངས་སུ་རྫོགས་པར་བྱེད་པའི་ས་བཅུ་པའི་ཡོན་ཏན་དེ་ས་བཅུ་པའི་གི་ཡོངས་སྦྱོང་གི་མཚན་ཉིད་རིགས་པ་བཞག་དགོས་ཀྱི་ཡོད་རེད། དེ་བཞག་ན་ས་བཅུ་པ་ལ་ཡོངས་སྦྱོང་ཡོད་པ་ཆགས། ས་བཅུ་པ་ལ་ཡོངས་སྦྱོང་ཡོད་ན་ཨ་ནི་ད་ལྟ་དེའི་སྐབས་སུ་ས་བཅུ་པ་ལ་ཡོངས་སྦྱོང་བཤད་མི་འདུག་བ་ག་རེ་རེད་ཟེར་ཏེ་དྲི་བ་དེ་རེད། 那接下来呢，就看到第39页。那假如说，那么十地呢，是否没有修智？那不是的，因为呢，能断尽十地的过失且获得十地功德圆满的十地智呢，是存在的，是有的。那此处会直接说出十地修智的理由呢，是因为直接说出九地的修智呢，就能间接了解十地的这个修治的这个缘故。那也就是说，我们假如说呢，这里呢，就是在讲修治的时候呢，都只分为九种嘛。那这样的话呢，是否讲说在十地的时候呢，它没有这个修治的这个功德呢？那并不是的。那虽然说在现观庄严论本论，还有说像是现观庄严论的解释呢，因为在本论里面并没有提到十地的这个修治功德。那同样，因为本论没有讲的缘故呢，所以现观庄严论的解释呢，就是名义论里面呢，它也没有，就是没有直接的显示十地的修治功德。那这样的话呢，就说十地的修治功德是不存在的吗？那也不行，因为呢，这样和理路相违。因为前面呢，我们就已经讲到说，就是断除自地的过失且获得自地功德、自地圆满功德的功德呢，是地修治的性相嘛。那以此类推的话呢，那同样断除十地的过失且获得十地圆满功德的这个十地功德呢，那就是十地修治的这个性相。所以从理路上来说呢，就是我们要安立十地的这个修治的功德。那这里为什么没有安立呢？因为他说只要直接说出九地的这个修治呢，那就能够间接的去了解十地的这个修治。 ད་འོ་ན། ད་འདི་གི་འདི་ལ་མ་ཡིན་ཏེ། ས་བཅུ་པའི་སྐྱོན་སེལ་བ་ཅིག་ཡོན་ཏན་ས་བཅུ་པའི་ཡེ་ཤེས་ཡོད་པའི་ཕྱིར། འོ་ན་སྐབས་དེ་ས་བཅུ་པའི་ཡོངས་སྦྱོང་རྣམ་མངོན་རྟོགས་རྒྱན་གྱི་རྩ་བའི་སྐབས་སུ་དངོས་སུ་མ་བསྟན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ས་དགུ་ཡི་ཡོངས་སྦྱོང་དངོས་སུ་བསྟན་པའི་ཤུགས་ལ་བཅུ་པའི་ཡོངས་སྦྱོང་རྟོགས་ནུས་པའི་ཕྱིར། འོ་ད་དེ་རེད། དཔེར་ན་ས་དགུ་གི་ཡོངས་སྦྱོང་དངོས་སུ་བཤད་པའི་ཤུགས་ལ་ས་བཅུ་པའི་གི་ཡོངས་སྦྱོང་ཡོད་པ་དེ་ཤུགས་ལ་ཧ་གོ་འགྲོ་གི་རེད། ད་དེ་ཧ་གོ་གི་རེད་ཟེར་ཡ་དེ་དེ་མ་རེད། དཔེར་ན་སྒྲ་མི་རྟག་པ་རེད་ཟེར་ལབ་དུས་རྟག་པ་མ་ཡིན་པ་ཤུགས་ལ་ཧ་གོ་གི་རེད་ཟེར་ཡ་དང་། རྟག་པ་མ་ཡིན་ཞེས་པ་དེ་གི་མི་རྟག་པ་ཡིན་པ་དེ་ཤུགས་ལ་རྟོགས་པ་དང་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ཚིག་གི་དཔེར་ན་བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས་བུམ་པ་ཤུགས་ལ་གོ་ཡ་དང་། འོ་ད་བུམ་པ་ཟེར་དུས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་གོ་ཡ་དེ་འདྲའི་གི་སྐད་ཆ་མ་རེད། དེ་ག་རེ་ཟེར་ན་མངོན་རྟོགས་རྒྱན་གྱི་རྩ་བའི་སྐབས་སུ། ས་དགུ་དེ་ནི་ཡེ་ཤེས་ནི། གང་གིས་སངས་རྒྱས་སར་གནས་པ། དེ་ནི་བྱང་ཆུབ་སེམས་དཔའི་ས། བཅུ་པ་ཡིན་པར་ཤེས་པར་བྱ་ཟེར་དུས་ས་དགུ་འདི་དམན་པ་ས་བརྒྱད་བཞག་ཐེག་དམན་གྱི་ས་བརྒྱད། དེའི་སྒང་ལ་བྱང་ཆུབ་སེམས་དཔའི་ས་དང་པོ་ནས་བཟུང་སྟེ་ས་དགུ་པ་བར་དུ་བྱང་ཆུབ་སེམས་དཔའི་ས་ཟེར་ཏེ་གཅིག་བཞག་ད་དེ་ལྟ་བུའི་དམན་པ་ས་བརྒྱད་དང་དེའི་སྒང་ལ་ས་དང་པོ་ནས་ས་དགུ་པའི་བར་གྱི་བྱང་ཆུབ་སེམས་དཔའི་ས་གཅིག་བཞག་ནས་དེ་ལྟ་བུའི་ས་དགུ་འདི་ལས་ཨ་ནི་འདས་པ་རེད། ས་བཅུ་པའི་འདི་འདས་ནས་ཨ་ནི་འདིའི་གོང་ན་ཡོན་ཏན་ཁྱད་པར་དུ་འཕགས་པའི་ས་དེ་ག་རེ་རེད་ཟེར་དུས་ས་བཅུ་པ་རེད། བྱས་ཙང་ས་བཅུ་པ་བ་ཟེར་ཡ་དེ་ས་བཅུ་པ་ཟེར་ཡ་དེ་དམན་པ་ས་བརྒྱད་དང་བྱང་ཆུབ་སེམས་དཔའི་ས་བརྩིས་པའི་གི་ས་དགུ་དེ་ལས་ཁྱད་པར་དུ་འཕགས་པའི་ཡོན་ཏན་ཡོད་པ་དེ་ཤུགས་ལ་གོ་གི་རེད། འོ་བྱས་ཙང་དེའི་ཆ་ནས་ཨ་ནི་ས་བཅུ་པའི་གི་ཡོངས་སྦྱོང་དེ་ཤུགས་ལ་གོ་སྟངས་དེ་འདུག་སེ་གསུང་གི་ཡོད་རེད། རེད་སོང་ཨ། འོ་ད་འདུག་སེ་རེད། 那接下来就想说，为什么在现观或说像在名义论里面呢，并没有直接说出十地修治的这个理由呢？因为呢，他讲说直接说出九地的修治呢，就能够间接了解十地修治的缘故。那这边间接了解呢，并不是说哦，我们在讲述到说生死无常的时候，当我们直接了解生死无常的时候呢，我就能够间接了解哦，声音呢它非常，或者说呢，我们讲到非非瓶的时候呢，直接讲非非瓶的时候呢，你就可以了解为是瓶子，或者说讲到呢，就是不是瓶子呢，它就非非非非瓶的这一种理解，并不是的，而是在现观庄严论里面呢，他在讲到说能够间接了解的缘故呢，是因为说先讲到小乘的八地，然后讲到小乘八地之后呢，才有讲了大乘的九地。那能够超胜于小乘八地以及大乘十地的这个功德呢，就是最殊胜的超胜前面这些小乘八地以及大乘九地的这个功德呢，也就是十地。所以以这种方式呢，间接的呢来理解这个十地的这个修治功德。 འོ་ད་དེ་རེད། ད་འོ་ན་ས་བཅུ་པའི་ཡོངས་སྦྱོང་ཡིན་ན་ད་འདི་ཏོག་ཙམ་ཅིག་འདུག་འདི་མར་འགྲོ་ཤག་གི། ད་འོ་ན་ས་བཅུ་པའི་ཡོངས་སྦྱོང་ཡོད་པ་ཡིན་ན་ས་བཅུ་པའི་ཡོངས་སྦྱོང་དེ་ས་བཅུ་པའི་གི་ཡོན་ཏན་སྔར་མ་ཐོབ་པ་ཐོབ་པའི་ཆེད་དུ་ས་བཅུ་པའི་གི་ཡོན་ཏན་ཡོངས་སུ་སྦྱོང་བ་རེད་དམ། ས་བཅུ་པའི་ཡོན་ཏན་གནས་བཞིན་པའི་གི་ཡོན་ཏན་ལ་གནས་བཞིན་པའི་སྒོ་ནས་ཨ་ནི་ས་བཅུ་པའི་གི་ཡོན་ཏན་ཡོངས་སུ་སྦྱོང་བ་རེད། སྐྱོན་བསལ་བ་དང་ཡོན་ཏན་ཡོངས་སུ་སྦྱོང་བ་རེད་པས། ཡོན་ཏན་ཡོངས་སུ་རྫོགས་པ་རེད་པས་ཟེར་དྲི་བ་འདི་ལ་རེད། འོ་ན་ས་བཅུ་པ་ལ་ཡོན་ཏན་ཡོད་ན་ཡོངས་སྦྱོང་ཡོད་ན། ས་བཅུ་ཡི་ཡོངས་སྦྱོང་ན་སྔར་མ་ཐོབ་པ་ཐོབ་པའི་ཆེད་དུ་ཡོན་ཏན་ཡོངས་སུ་སྦྱོང་བ་རེད་པས། ཐོབ་ཟིན་ནས་ཡོངས་སུ་སྦྱོང་བ་རེད། ད་དེ་འདྲའི་ས་བཅུ་པ་ལ་ཡོངས་སྦྱོང་ཡོད་ན། ད་ས་བཅུ་ལ་ས་བཅུ་པོ་སོ་སོ་ཡོངས་སྦྱོང་འདི་ས་དེ་དང་དེ་ཡི་ཡོན་ཏན་སྐྱོན་ནི་སྔར་མ་ཐོབ་པ་ཐོབ་པའི་ཆེད་དུ་རེད་པས། ཨ་ནི་ཐོབ་ཟིན་པའི་སྐུ་ཐོག་ནས་རེད་པས། ད་དེ་ལ་ཁ་ཅིག་གིས་ལན་བརྒྱབ་ནས་ཁ་ཅིག་གིས་སྔར་མ་ཐོབ་པ་ཐོབ་པའི་ཆེད་དུ་ཡོངས་སྦྱོང་གསུངས་པ་རེད། ཡོངས་སུ་སྦྱོང་བ་རེད། དཔེར་ན་ཆུ་འདྲེན་པའི་ཡུར་བ་བཞིན། ཆུ་འདྲེན་པའི་ཡུར་བ་བཞིན་ཟེར་དུས་ཆུ་དང་པོ་མ་ཡོང་སྔོན་ལ་ཆུ་ཡོང་ས་གི་ མ་ཡུ་བ་དེ་བཟོ་དགོས་རེད་བ། ཆུ་ཡུ་བ་བཟོ་ཡ་དེ་དང་པོ་ཆུ་མཉམ་དུ་ཡོང་གི་མ་རེད། ཆུ་མཉམ་དུ་ཡོང་ན་ཡུ་བ་དེ་མཉམ་དུ་ཁྱེར་འགྲོ་གི་རེད་བ། བྱས་ཙང་ད་དང་པོ་ཆུ་འགྲོ་ས་གི་ཡུ་བ་དེ་ཡག་པོ་ཅིག་ལམ་ཁ་དེ་བཟོས། བཟོས་ཚར་བའི་རྗེས་ལ་ཨ་ནི་ཕྱི་གཞི་ནས་ཆུ་དེ་བཏང་སོང་ན། གང་ན་མ་ཆུ་གློད་པ་ཡིན་ན་ཨ་ནི་ཆུ་ཏག་ཏག་ཁོ་འགྲོ་ས་དེ་ལ་འགྲོ་གི་རེད་བ། དེ་ཡིན་དུས་ཆུ་འདྲེན་པའི་ཡུ་བ་དེ་ཆུ་མ་ཡོང་སྔོན་ལ་བཟོ་དགོས་ཀྱི་འདུག་བ། དེ་ཡིན་དུས་ས་བཅུ་གི་ཡོན་ཏན་སྔར་མ་ཐོབ་པ་ཐོབ་པའི་ཆེད་དུ་རེད། འོ་ད་ཁ་ཅིག་ཅིག་གིས་འདི་ལབ་ཀྱི་ཡོད་རེད། ཆུ་འདྲེན་པའི་ཡུ་བ་བཞིན་ཞེས་ཟེར། 那接下来呢，就讲到说，那么十地的这个修治呢，是为了证得尚未证得的功德而修治，或者是呢，就是修习就是已经证得的这个修治呢。那有人说呢，就是为了证得尚未证得而修习，那譬如说引水的这个水道。那有人说呢，修习已经证得的功德，那譬如呢，打扫美宅。那第一种说法呢，不合理。那这边就讲到说呢，就有人讲到说，就是他是为了证得尚未证得呢，才去修习这个十地的这个修治。也讲说，前面讲到说间接能够了解十地的这个修治嘛，那十地的这个修治，他到底是为了证得尚未证得的功德呢，或者说他去修习呢已经证得的？那也就是说，他像是要去修习尚未证得的修治，就譬如说引水的这个水道，就比如说我们要引水的做这个水道的时候呢，你一定是一开始先把水给这个拦截住，把水给截住之后呢，去挖这个水道嘛。你不会边引边挖这个水道，然后边让水边流，因为你边挖边流的话，你这个水道还没有挖完，你可能就被水给冲坏了。所以一定是先把水道挖好之后呢，然后才会让水流下来嘛。所以有人就讲到说呢，是为了证得尚未证得而修习，就像是譬如引水的水道一样。 ད་ཁ་ཅིག་གཉིས་པ་དེ་ལན་ག་རེ་བརྒྱབ་ཟེར་ན། ཐོབ་ཟིན་སྦྱོང་བ་ཡིན་ཏེ། ད་ས་དང་དེ་དང་དེ་ཡི་ཡོན་ཏན་ཐོབ་ཚར་ནས་ཨ་ནི་ཡོན་ཏན་ཡོངས་སུ་སྦྱང་བ་རེད། ག་རེ་ཟེར། དཔེར་ན་ཁང་བཟང་བྱི་དོར་བྱེད་པ་བཞིན། ཁང་བཟང་ཟེར་དུས་ཁང་པ་བཟང་པོ་ཅིག་ཐོབ་དུས་དང་པོ་སོ་སོ་ཁང་པ་བཟང་པོ་དེའི་ནང་ལོགས། ཁང་པ་བཟང་པོ་དེ་གྲུབ་ཚར་བ་བྱས། སོ་སོ་ཁང་པ་བཟང་པོ་ནང་ལ་བསྡད། ད་བྱི་དོར་བྱེད་པ་ཟེར་ན་ཡང་ནས་ཡང་དུ་གཙང་མ་བཟོས། རེད་སོང་ཨ། གཙང་མ་བཟོ་ཡ་དེ་ཁོ་ཁང་པའི་ནང་ལ་བསྡད་ཚར་ནས་གཙང་མ་བཟོ་བ་རེད་མ་གཏོགས་ཁང་པ་ནང་ལ་མ་བསྡད་སྔོན་ནས་གཙང་མ་བཟོ་ལབ་མ་རེད། ང་ཚོ་ཁང་པ་ནང་བསྡད་ཚར་ནས་ད་ཉི་མ་རེ་རེ་གི་གད་སྙིགས་གཙང་མ་ཡོང་རེ་རེ་ཡོང་དུས་ཨ་ནི་ཁོ་འདི་གཙང་མ་བཟོ་གི་བཟོ་གི་འདི་ནང་ལ་བསྡད་གི་བསྡད་གི་གཙང་མ་བཟོ་གི་བཟོ་གི་བྱེད་དུས་ཁོ་ས་དེ་དང་དེ་ལ་ཡོན་ཏན་དེ་ལ་གནས་བཞིན་པའི་ངང་ནས་ཨ་ནི་ཡོན་ཏན་ཨ་ནི་སྐྱོན་སེལ་བ་དང་ཡོན་ཏན་ཡོངས་སུ་རྫོགས་པ་བྱས་པ་རེད། ད་ཁ་ཅིག་གཉིས་ལན་རྒྱབ་སྟངས་མི་འདྲ་བ་གཉིས་བརྒྱབ་པ་རེད། ད་འདི་ནང་ནས་རང་ལུགས་གཉིས་པ་དེ་འཐད་ཀྱི་ཡོད་རེད། དང་པོ་དེ་འཐད་ཀྱི་ཡོད་མ་རེད། དང་པོ་མི་འཐད་དེ་ས་དང་པོའི་ཡོན་ཏན་ཡིན་ན་ས་དང་པོའི་ཡུལ་དུས་སུ་ཡོད་དགོས་པའི་ཕྱིར། ས་དེ་དང་དེ་ཡི་ཡོན་ཏན་ཟེར་ཡ་དེ་ས་དེ་དང་དེ་ཡི་གནས་སྐབས་ལ་ཡོད་དགོས་རེད་མ་གཏོགས་ས་དེ་དང་དེ་ལ་ཡོན་ཏན་མེད་པ། དཔེར་ན་ས་བྱང་ཆུབ་སེམས་རྒྱུད་ལ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་མ་ཡིན་ལ་བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་ང་ལ་ཐོབ་ཡ་ཡོད་མ་རེད། སངས་རྒྱས་བྱས་ཙང་བྱང་ཆུབ་སེམས་ཀྱི་ས་དང་པོ་བ་ཐོབ་ཚར་ནས་མ་གཏོགས་ས་དང་པོའི་ཡོན་ཏན་ཡོང་གི་མ་རེད། དེ་ཡིན་དུས་ས་དང་པོའི་ཡོན་ཏན་ཐོབ་པ་ལ་ས་དང་པོའི་གི་དུས་སུ་ཐོབ་དགོས་ཀྱི། ས་དང་པོའི་ཡོན་ལ་གནས་ཟིན་པ་ཅིག་ས་དང་པོ་ཐོབ་ཟིན་པ་ཅིག་དགོས་ཀྱི་རེད། འོ་དེ་ཡིན་དུས་ད་ཁ་ཅིག་དང་པོ་ལ་མ་ཐོབ་པ་ཐོབ་པའི་ཆེད་དུ་ས་ཡི་ཡོངས་སྦྱོང་ས་དེ་དང་དེ་ཡི་ཡོན་ཏན་ཡོངས་སུ་སྦྱོང་བ་དེ་འགྲིག་གི་མི་འདུག་གང་པོ་བཀག་རེད། ད་འདི་བཀག་པའི་ཤུགས་ལ་རང་ལུགས་ལ་ཁ་ཅིག་རང་ལུགས་ཀྱི་དཔེ་གཉིས་པ་འདི་ཁ་ཅིག་གཉིས་པ་འདི་གི་འདོད་པ་འདི་གཅིག་པ་ཡིན། རང་ལུགས་འདིའི་རྗེས་སུ་འབྲང་གི་ཡིན་གསུང་དགོས་རེད། དེ་དང་མཚུངས་པ་ཡིན། 那第二种说法呢，就是说修习已经证得的这个功德，譬如说打扫美宅，也就是说，比如说呢，就是我们有一个很好的这个房屋，那这个房屋呢，就是我们在打扫的时候，一定是我们住进来之后才开始打扫嘛。那我住在里面，我要保持它的这个干净，所以我会住在里面呢，就是每天去打扫这个房子一样嘛。那所以这边自宗就讲到说呢，第一种说法呢是不合理的，因为呢，就是如果呢你是为了证得而修习的话呢，那就比方说你还没有到初地之前呢，你就已经获得初地的这个修治的这个功德，那这个是不合理的嘛。就像说你要成为了菩萨之后呢，你才会具有菩萨的这个功德，然后呢，你要成为佛之后，你才会有佛的这个功德嘛。所以你尚未成为菩萨之前呢，你这个功德并不叫做菩萨的这个功德。所以呢，就假如说你尚未为了还没有获得而去修持的这种，例如引水的这水道，这种是不合理的。所以自宗呢，就是遮止了第一种，那没有遮止第二种呢，就比方说自宗它是承许第二种的这种说法。 འོ་ད་དུ་ཚོད་རེད། ཡ་ད་དེ་ཤ་ཤ་གས། འོ་ཡ། 那我们今天呢，就先上到这边。 འོ་ཡ། ཡང་ལགས་སོ། ད་དེ་ནས་ང་ཚོ་ཨ་ནི་回向ཡིན་ད། ལགས་སོ། 那我们将今天所有闻法的功德呢，回向世尊的圣教能够长久住世，特别是三世法王宗喀巴大师的圣教能够长久住世，源远流长。那我们也回向尊者，还有一切和我们具法缘的上师，以及所有的慈教大善知识，法体安康，长久住世，他们的心愿能够早日成办。那除此之外呢，对社会有贡献的这些人，无论说他是否有宗教信仰，那有宗教信仰，无论说他是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。那我们也祈愿一切的国土没有任何的战乱以及疾疫。那总之呢，就是将我们三世所积的一切善根呢，回向给一切有情，祈愿一切有情都能够早日成办佛果位。